དེ་ཡིན་པ་ང་ཚོ་འདི་གོང་དེ། དེ་ནས་དོན་དག་གཉིས་ཕྱིན་སོང་། ང་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་བྱས་བྱས་དོན་དག་གཉིས་ཕྱིན་པ་རེད། ད་དེ་ལབ་རྒྱུ་ཆེན་མོ་ག་བྱས། དེ་ནས་གཤམ་དེ་ད། དེ་རེད། ག་རེ་ཡིན་གོ། ཚིགས་བཅད་བྱས་ན་ང་ཚོ་འདི་གསུམ་པ་དེ་སླེབས་ཀྱི་འདུག་ག། དོན་དག་གསུམ་པ་དེ་རེད། དོན་དག་གསུམ་པ་དེ་ག་རེ་ཟེར་ན། དེ་རེད་པ། ང་རང་ཚོ་དེ་ནས་གཞུང་གི་རང་བཞིན་ཟེར་དེ་རེད། རེད་པ། གཞུང་གི་རང་བཞིན་མ་ན་གཞུང་དོན་དངོས། འོ་དེ་གསུམ་པ་དེ་བྱས། ད་དེ་ལ་ས་བཅད་རེད་པ་བྱས་ན་གཉིས་སླེབས་ཀྱི་ཡོད་རེད། དོན་དག་གསུམ་པ་ཞིག་འདུག་ག། དེ་ཚོ་མར་སྒྲིག་ཤེས་པ་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་མགོ་ནས་མར་ལབ་དུས་ཙམ་ལ་འདུག་སེ་ཡིན་པ། དེ་ནས་རྒྱལ་སྲས་ལག་ལེན་སོ་7མ་འདི་མར་འགྲེལ་བ་བྱེད་པ་ལ། དེ་ནས་ས་བཅད་ཀྱི་དབང་དུ་བྱས་ན་བཞི་སླེབས་ཀྱི་ཡོད་རེད། དང་པོ་དོན་ཚན་རབ་བྱེད་པ། བཞི་པོ་དེ་ག་འདྲ་རེད་ཟེར་ན། དང་པོ་མཆོད་བརྗོད་བྱས། གཉིས་པ་བརྩམ་པར་དམ་བཅའ་ཟེར་གྱི་རེད། དེ་ནས་གསུམ་པ་གཞུང་གི་རང་བཞིན། དེ་ནས་མཇུག་གི་ཡན་ལག་ཟེར་བྱས་བྱས་བཞི་ཡོད་རེད། ད་གཉིས་ཕྱིན་ཚར་རེད། མཆོད་བརྗོད་དང་བརྩམ་པར་དམ་བཅའ་བ་ཟེར་བྱས་བྱས་གཉིས་ཕྱིན་ཚར་བ་ར། འདུག་སེ་བྱས། ད་ང་ཚོ་དེ་གཞུང་དངོས་གཞི་དེ་རེད། དངོས་སུ་མར་རྒྱལ་སྲས་ལག་ལེན་སོ་7གྱི་ནང་དོན་རབ་སྦྱོར་བ་མར་དངོས་སུ་འགྲེལ་ཡག་བྱས། དེ་ད་འདི་ནས་སླེབས་ཀྱི་ཡོད་རེད། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཞེས། ད་དོན་དག་དེ་ནས་མར་འགོ་ཚུགས་པ་རེད། ད་འདིའི་སྐབས་སུ་ང་རང་ཚོ་དོན་དག་རབ་བྱས་ན་ཡང་གཉིས་བཤད་དགོས་རེད། ད་ལྟ་འདིའི་སྐབས་དེ་ཚིགས་བཅད་མར་ཤོ་ལོ་ཀ་ཅིག་ལབ་སོང་ང་། གཞུང་དོན་དངོས་ཟེར་གྱི་རེད་པ། ད་གཞུང་གི་རང་བཞིན་ཟེར་ན་ཡང་འགྲིག་གི་ཡོད་རེད། གཞུང་དོན་དངོས་འདི་ལ་གཉིས་ཡོད་རེད་ཟེར། དེ་ནས་སྔོན་འགྲོ་ཆོས་ལ་འཇུག་ཚུལ་དང་། དངོས་གཞི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་པ་ཟེར་བྱས་བྱས་འདི་དོན་དག་གཉིས་རེད། ཧ་གོ་སོང་ང་། གཞུང་དོན་དངོས་ཟེར་བཞིན་འདུག་ག། གཞུང་གི་དོན་དངོས་མར་བཤད་ཡོང་དུས་ཙམ་ལ་ཨ་ནི་དོན་དག་གཉིས་སླེབས་ཀྱི་ཡོད་རེད་ཟེར་བྱས། གཞུང་གི་དོན་དག་དངོས་བཤད་པ་དེ་ང་རང་ཚོ་འདིའི་ཚིག་ག་ནས་སླེབས་ཀྱི་འདུག་ག་ཟེར་ན། དེ་ནས་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར་དེ་ནས་མར་འགོ་བཙུགས་པ་རེད། ད་དེའི་དོན་དག་དེ་ལ་གཉིས་བྱས། དེ་ལ་ག་རེ་ཡོད་རེད་ཟེར་ན། སྔོན་འགྲོ་དང་དངོས་གཞི་གཉིས་བྱས། སྔོན་འགྲོ་ག་རེ་ཟེར་ན་སྔོན་འགྲོ་ཆོས་ལ་འཇུག་ཚུལ་ཟེར་བྱས། དངོས་གཞི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བྱས་བྱས་འདུག་སེ་ས་བཅད་རབ་བྱས་ན་འདུག་སེ་སླེབས་ཀྱི་རེད། ད་དངོས་གནས་བྱས་ན་འདི་ཚོ་ས་བཅད་དང་བཅས་པ་ངེས་དགོས་ཀྱི་ཡོད་རེད་ད། ང་ཚོ་དེ་སློབ་སྦྱོང་སོང་ཙང་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། ཨ་ནི། འདི་ང་རང་ཚོ་ལག་ལེན་སོ་7མ་ཞུ་ཡ་དེ་སུས་མཛད་ཡོད་མེད། ད་འདིའི་བརྗོད་བྱ་སྙིང་པོ་རབ་དེ་ག་རེ་ཡིན་མིན། ལག་ལེན་སོ་7མ་མར་འགྲེལ་ཡོང་དུས་ཙམ་ལ་དོན་དག་ག་ཚོད་ཐོག་ནས་འགྲེལ་གྱི་ཡོད་མེད། དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། སློབ་སྦྱོང་རེད་པ། སློབ་སྦྱོང་གི་རྣམ་པ་སོང་ཙང་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད་པ། རྒྱལ་སྲས་ལག་ལེན་སོ་7མ་ཞུ་ཡ་དེ་དེ་ནི་དངུལ་ཆུ་རྒྱལ་སྲས། དེ་ནས་ཐོགས་མེད་བཟང་པོ་ཟེར་བྱས་བྱས། ད་འདི་རྣམ་ཐར་རོ་རོ་ཅིག་ངས་ཁ་སང་དེ་གོང་དེ་ཞུས་ཚར་བ་ཡིན། ད་ལྟ་མར་ཞུ་རྒྱུ་ཆེ་མོ་ཁག་ཆེ། ཁོང་གིས་མཛད་པ་ཡིན་པ་རེད། འདུག་སེ་བྱས། དེ་ནས་ལག་ལེན་སོ་7ཟེར་ལབ་འདུག་ད་རྒྱལ་སྲས་ལག་ལེན་སོ་7ཟེར། རྒྱལ་སྲས་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོའི་ཆོས་ཉམས་སུ་བླངས་ཡོང་དུས་ཙམ་ལ། ད་བླང་སྟངས་རབ་དེ་ལ་དོན་ཚན་ག་ཚོད་འདུག་ག་ཟེར་ན་དོན་ཚན་37ཡོད་རེད་ཟེར། ལག་ལེན་སོ་7མ་ཟེར་དེ་རྒྱལ་སྲས་ཟེར་ན་བྱང་ཆུབ་སེམས་དཔའ་ལ་ཟེར་གྱི་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་དེ་ནས་གཞན་དོན་བསྒྲུབས་ནས་སངས་རྒྱས་ཀྱི་ས་ལ་འགྲུབ་པར་བྱེད་པ་དེ་ལ་ཉམས་ལེན་བྱེད་ཡག་གནད་རབ་དེ་དེ་ནས་དོན་དག་37ཡོད་རེད་ཟེར་བྱས། དེའི་ཐོག་ནས་ཨ་ནི་ལག་ལེན་སོ་7ཟེར། ད་རྒྱལ་སྲས་ལག་ལེན་སོ་7མ་འདི་མར་འགྲེལ་ཡོང་དུས་ཙམ་ལ་དོན་དག་བཞིའི་ཐོག་ནས་བཤད་དགོས་རེད། བཞི་པོ་དེ་ག་རེ་ཟེར་ན་སྔོན་ལ་མཆོད་བརྗོད་བྱས། དེ་ནས་བརྩམ་པར་དམ་བཅའ་བ། དེ་ནས་གཞུང་གི་རང་བཞིན། མཇུག་གི་དོན་ཟེར་བྱས་དོན་དག་བཞི་བཤད་ཀྱི་རེད། མཆོད་བརྗོད་ཟེར་དེ་ང་ཚོ་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་བྱས་བྱས་དེ་ཚིགས་བཅད་བཞི་ཅིག་འདུག་ག། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར། འོ་དེ་ཚིགས་བཅད་བཞི་དེ་མཆོད་པར་བརྗོད་པ་ཟེར་དེ་རེད། སུ་ལ་མཆོད་བརྗོད་བྱེད་ཀྱི་ཡོད་རེད་ཟེར་ན། དེ་ནས་བླ་མ་དང་། དེ་ནས་སྤྱན་རས་གཟིགས་ངོ་བོ་དབྱེར་མེད་དུ་བྱས་ནས་མཆོད་པར་བརྗོད་པ་རེད། མཆོད་བརྗོད་ཟེར་བྱས་རེད་པ། མཆོད་པར་བརྗོད་ས་དེ་ལ་ང་ཚོ་འདིར་དོན་དག་གཉིས་འདུག་ག། མཆོད་བརྗོད་དེ་ཡིན་པ་རེད། ད་མཆོད་པར་བརྗོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ཚོ་གསལ་འདི་ལབ་རྒྱུ་བྱེད་ཀྱི་དེ་ན་མགོ་འགྲོ་རོ་རབ་བརྗོད་རེད་ཤག། ཁ་སང་ཞེ་དྲག་ཞུས་ཚར་རེད། ད་འདི་མཆོད་བརྗོད་འདི་བྱས་དེ་ལབ་མི་དགོས་བྱེད་ཤོག། གཤམ་དེ་བརྩམ་པར་དམ་བཅའ་ཟེར་དེ་རེད། བརྩམ་པར་དམ་བཅའ་ཟེར་དེ་ག་རེ་ཟེར་ན། ད་ལྟ་ང་ཚོ་འདི་འདུག་ག། ཚིགས་བཅད་རབ་བྱས་ན་དེ་ནས་སླེབས་ཀྱི་ཡོད་རེད། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས་ཟེར། དེ་ནས་རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ་ཟེར་ཡག་ཚིགས་བཅད་བཞི། ཨ་ནི་བརྩམ་པར་དམ་བཅའ་བ་ཟེར་དེ་རེད། བརྩམ་པར་དམ་བཅའ་ཟེར་ལབ་འདུག་ཙང་ལ་ད་གང་ལྟར་སྙིང་དོན། བརྗོད་དོན་འདི་འདྲ་ཅིག་མར་བརྩམ་གྱི་ཡིན་ཟེར་བྱས་ཁོ་རང་གི་དམ་བཅའ་བྱས་པ་རེད། ཁས་ལེན་གནང་བ་རེད། དེ་ལ་ཡང་བརྩམ་པར་དམ་བཅའ་ཟེར་བྱས། ད་དོན་དག་གཉིས་དེ་ཁ་སང་ཕྱིན་ཚར་བ། ཕྱིན་ཚར་བྱས། ད་གསུམ་པ་དེ་ག་རེ་ཟེར་ན་གཞུང་གི་རང་བཞིན། གཞུང་གི་རང་བཞིན་ཟེར་དེ་ད་གཞུང་དོན་དངོས་དེ་མར་འཆད་ཡ་དེ་རེད། དངོས་འཆད་ཡ་དེ་བྱས། གཞུང་དོན་དངོས་འཆད་པར་དེ་ལ་ས་བཅད་ག་ཚོད་འདུག་པ་ཟེར་ན་སྔོན་འགྲོ་དང་དངོས་གཞི་གཉིས་ཡོད་རེད། སྤྱི་བཤད་དགོས་ཀྱི་ཡོད་རེད་པ། སྔོན་འགྲོ་དངོས་གཞི་གཉིས་བྱས། སྔོན་འགྲོ་ག་རེ་ཟེར་ན་ཆོས་ལ་འཇུག་ཚུལ་ཟེར་བྱས། དངོས་གཞི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སྦྱོང་སྟངས་ཟེར་བྱས་བྱས། དོན་དག་གཉིས་སླེབས་ཀྱི་རེད། ད་སྔོན་འགྲོ་ཆོས་ལ་འཇུག་ཚུལ་དེ་ལ་འདི་ནས་མར་དེ་ཤོ་ལོ་ཀ་བདུན་ཡོད་རེད། ཚིགས་བཅད་ཤོ་ལོ་ཀ་བདུན་བྱས། བདུན་གྱི་དང་པོ་དེ་ག་ནས་འགོ་ཚུགས་པ་རེད་ཟེར་ན། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ཉིན་སྲིབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་འོ་དེ་ནས་མར་འགོ་ཚུགས་པ་རེད། བདུན་གྱི་ནང་ནས་དང་པོ་དེ་དེ་རེད། རེད་པ། ད་ག་རེ་བསྟན་གྱི་ཡོད་རེད་ཟེར་ན་ང་རང་ཚོ་སྔོན་འགྲོ། ཆོས་ལ་འཇུག་ཚུལ། ཆོས་བྱེད་ཚུལ། ཆོས་ལ་དེ་ནས་ང་རང་ཚོ་ཐོས་པ་བྱེད་ཚུལ། བསམ་པ་བྱེད་ཚུལ། སྒོམ་པ་བྱེད་ཚུལ། ཆོས་ཉམས་ལེན་བྱེད་ཚུལ། གནད་འགག་དེ་གས་བཤད་ཀྱི་ཡོད་རེད། ཆོས་ལ་འཇུག་ཚུལ་ཟེར་འདི་མགོ་ཤོ་ལོ་ཀ་བདུན་ཡོད་རེད་པ། ད་ད་ལྟ་འདིའི་ཁ་ཐུག་ནས་བསྟན་ཡག་རེད་པ་བྱས་ན་གཙོ་བོ་ག་རེ་ཟེར་ན། ལམ་རིམ་ལ་ཕར་སྦྱར་བ་ཡིན་ན། བྱང་ཆུབ་ལམ་རིམ་ཆེན་མོ་ལ་ཕར་སྦྱར་ན། དེ་ནས་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དལ་འབྱོར་རྙེད་དཀའ་མགོ་གཅིག་ཚུགས་ཀྱི་ཡོད་རེད། རེད་དེ། ལོགས་སུ་མ་གི་ཤོ་ལོ་ཀ་བརྒྱད་པ་འདུག་ག། ང་རང་ཚོ་འདི་ཚིགས་བཅད་ཤོ་ལོ་ཀ་བརྒྱད་པ། ཤོ་ལོ་ཀ་37ཡོད་རེད་པ། ལག་ལེན་37མ་བྱས་བྱས། ཤོ་ལོ་ཀ་བརྒྱད་པ་དེ་ནས་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཉམས་ལེན་བྱེད་ཡག་དངོས་སུ་དེ་ནས་ཚུགས་ཀྱི་ཡོད་རེད། ད་ད་ལྟ་འདིའི་ཐོག་གི་དལ་འབྱོར་གྲུ་ཆེན་ཟེར་ཡག་འདི་ཁ་ཐུག་ནས་ང་རང་ཚོ་ཐུན་མོང་གི་ཐོག་ལ། དེ་ནས་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ། ད་ག་ནང་བཞིན་ང་རང་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་ནང་པ་བ་ཞིག་ཡིན་པའི་ངོས་ནས། ཨ་ནི་ང་རང་ཚོ་དལ་འབྱོར་རྙེད་དཀའ་དོན་ཆེན་དུ་བསམ་པའི་སྒོ་ནས་ཆོས་ལ་འཇུག་པར་བྱེད་ཚུལ་དེ་བསྟན་གྱི་ཡོད་རེད། འོ་དེ་ཤེས་དགོས་ཀྱི་ཡོད་རེད་པ། བྱས་ཙང་ད་དལ་འབྱོར། དལ་འབྱོར་ཟེར་བྱས་ང་ཚོ་ད་དེ་ཞེ་དྲག་ཞུས་ཚར་རེད། མར་སྐད་ཆ་དྲིས་ན་ཞུ་ཡ་ཡོད་ན་མེད་ན། དལ་འབྱོར་ཟེར་ཡ་ཅིག་ཡོད་པ། དལ་འབྱོར་བྱས་བྱས་ཚིག་གཉིས་རང་རེད། འབྲུ་གཉིས་རེད། དལ་ཟེར་ལབ་ཡོང་དུས་ཙང་ལ། ཆོས་བྱེད་པ་ལ་ཁོམ་པས་ན་དལ་བ། ང་རང་ཚོའི་ལུས་རྟེན་དེ་དལ་བའི་ལུས་རེད་ཟེར་བྱས་དལ་བ་ཟེར་དེ་རེད། དལ་བ་ཟེར་དེ་ལྷོད་ལྷོད་བྱས་བསྡད་དེ་སྐད་ཆ་ཟེར་གྱི་ཡོད་མ་རེད་ད། དལ་ཟེར་གྱི་འདུག་ག། འདིའི་དོན་དག་དེ་གཙོ་བོ་ག་རེ་ཟེར་ན། དམ་པའི་ཆོས་སྒྲུབ་པ་ལ་ཁོམ་གྱི་ཡོད་པ་སོང་ཙང་ང་རང་གི་ལུས་དེ་དལ་བའི་ལུས་ཡིན་ཟེར། དམ་ཆོས་སྒྲུབ་པ་ལ་ཕྱི་ནང་གི་རྐྱེན་ཚང་ཙང་ཨ་ནི་ང་རང་ཚོ་འདི་འབྱོར་པ་ཡིན་ཟེར་གྱི་རེད། དལ་འབྱོར་ཟེར་བྱས་ཙང་དོན་དག་རབ་དེ་ང་རང་གི་ལུས་རྟེན་དེ་དལ་འབྱོར་གྱི་ལུས་ཡིན་ཟེར་གྱི་ཡོད་རེད། ལུས་རྟེན་དེ་དལ་འབྱོར་གྱི་ལུས་དེ་ངོས་འཛིན་ཐུབ་པ་དགོས་ཀྱི་ཡོད་རེད་ད། ལུས་རྟེན་གང་ག་དལ་འབྱོར་གྱི་ལུས་མ་རེད། ལྷ་ལུས་གང་ག་དལ་འབྱོར་གྱི་ལུས་མ་རེད། ང་རང་ཚོ་མི་ཁོམ་པ་བརྒྱད་ནང་ལ་ལྷ་ཚེ་རིང་ཟེར་ཅིག་འདུག་ག། ད་ག་ནང་བཞིན་འགྲོ་བའི་རིགས་གཞན་ཕལ་ཆེ་བ་དལ་འབྱོར་གྱི་ལུས་མ་རེད། དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་གང་ག་ལོ་དལ་འབྱོར་གྱི་ལུས་མ་རེད། ང་རང་ཚོ་མི་ཁོམ་པའི་གནས་ལ་སྐྱེས་བསྡད་ཡོད་རེད་པ། ང་རང་ཚོ་ད་དེ་ལས་ལྡོག་ནས་མི་ཁོམ་པ་བརྒྱད་ལས་ལྡོག་ནས་ཨ་ནི་དལ་བ་བརྒྱད་ཚུར་སྒྲུབ་དགོས་ཀྱི་ཡོད་རེད། དལ་འབྱོར་གྱི་ལུས་ཟེར་བྱས་དེ་དལ་འབྱོར་ཟེར་དེ་ལ་དལ་བ་དེ་ལ་བརྒྱད་བཞག་དགོས་རེད། ཧ་གོ་སོང་ང་། དལ་བ་བརྒྱད། ང་ཚོ་དེ་འདུག་ག། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ཀླ་ཀློ་ལོག་ལྟ་སྟེ། ལོག་ལྟ་དང་བཅས་སངས་རྒྱས་སྐྱིད་གཏོང་ལྐུགས་པ་སྟེ། མི་ཁོམ་བརྒྱད། ཨོ་ད་དེ་བརྒྱད་པོ་དེ་ལ་ཡང་མི་ཁོམ་པ་བརྒྱད་ཟེར། བྱས་ཙང་ང་རང་ཚོ་ད་ལྟ་དལ་འབྱོར་མི་ཡི་ལུས་ཐོབ། ཐོབ་པ་ཙམ་དུ་མ་ཟད་དམྱལ་བ་ནི་མ་རེད། ཡི་དྭགས་ནི་མ་རེད། དུད་འགྲོ་ནི་མ་རེད། དེ་ནས་ཀླ་ཀློ་མ་རེད། ལྐུགས་པ་མ་རེད། ལྷ་ཚེ་རིང་མ་རེད། རེད་པ། བྱས་ཙང་རྒྱུ་མཚན་དེའི་ཐོག་ནས་ང་རང་གི་ལུས་འདི་དེ་དལ་འབྱོར་གྱི་ལུས་ཡིན་ཟེར་གྱི་ཡོད་རེད། ད་ལུས་རྟེན་གཞན་དམྱལ་བ་ཡི་དྭགས་ལ་སོགས་པ་དེ་ཚོ་གང་ག་མི་ཁོམ་པའི་ཁོངས་ལ་རེད། མི་ཁོམ་པ། ག་པར་ཁོམ་གྱི་ཡོད་མ་རེད་ཟེར་གྱི་འདུག་ན། དམ་པའི་ཆོས་སྒྲུབ་པ་ཉམས་ལེན་བྱེད་པ་ལ་ཁོམ་ཐུབ་ཀྱི་ཡོད་མ་རེད། ཐོས་པ་བྱེད་ཐུབ་ཀྱི་མ་རེད། ཐོས་དོན་བསམ་ཐུབ་ཀྱི་མ་རེད། ཐོས་བསམ་སྒོམ་ཐུབ་ཀྱི་མ་རེད། སྒྲུབ་པ་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་དེའི་ཐོག་ནས་མི་ཁོམ་པ་ཟེར་ལབ་པ་རེད། ཧ་གོ་སོང་ང་། ད་ང་རང་ཚོ་ད་ལྟ་བསྡད་ཡོད་པ་དེ་དལ་འབྱོར་གྱི་ལུས་བྱས་དེའི་ནང་ནས་ཁོམ་བསྡད་མཁན་དེ་ག་རེད་པ། ད་ཁོམ་པ་ཡོད་བསྡད་མཁན་དེ་ག་རེད། ད་ཁོམ་པ་ཡོད་པའི་ཁུལ་གྱིས་འཚོལ་ཡ་ཡོད་མ། གང་ལྟར་དངོས་སུ་དམ་ཆོས་སྒྲུབ་པ་ལ་ཁོམ་བསྡད་མཁན་དེ་རེད་ཡོད་རེད་པ། འོ་འདུག་སེ་བྱས་འདི་ལ། ལུས་རྟེན་འདི་ལ་ཡང་དེ་དལ་འབྱོར་གྱི་ལུས་ཟེར་གྱི་རེད། ཧ་གོ་སོང་ང་། དལ་འབྱོར་གྱི་ལུས་ཟེར་དེ་དཔེ་ཞེ་དྲག་གི་རྩ་ཆེན་པོ་ཡིན་པ་རེད། རྩ་ཆེན་པོ་འདི་ཤིན་ཏུ་ནས་རྙེད་པར་དཀའ་བ་ཡིན་པ་རེད། རྙེད་པར་དཀའ་སྟངས་དེ་ང་ཚོ་ད་འདི་ནས་མར་རྒྱས་བཤད་ར་བ་བྱས་པ་ཡིན་ན་འདུག་སེ་ཡོད་རེད། ད་སྔོན་ལ་དེ་ག་ངེས་དགོས་ཀྱི་ཡོད་རེད་ད། ང་རང་གི་ལུས་རྟེན་དེ་ག་རེ་ཟེར་ན་དལ་འབྱོར་གྱི་ལུས་རེད། ཨ་ནི་མི་ལུས་ཐམས་ཅད་དལ་འབྱོར་གྱི་ལུས་རེད་ཟེར་ན་ཐམས་ཅད་དལ་འབྱོར་གྱི་ལུས་མ་རེད། དལ་འབྱོར་གྱི་ལུས་ཟེར་དལ་འབྱོར་ཟེར་གྱི་དོན་དག་ཚང་དགོས་ཀྱི་ཡོད་རེད། དལ་འབྱོར་གྱི་ལུས་ལ་ཆོས་སྒྲུབ་པ་ལ་ཁོམ་པ་དགོས་ཀྱི་ཡོད་རེད། དལ་བ་ཟེར། ཆོས་སྒྲུབ་པའི་ཕྱི་ནང་གི་རྐྱེན་ཚང་ཐུབ་པ། འོ་ད་དེ་འདྲ་ཅིག་ལ་ཡང་འབྱོར་བ་ཟེར། དལ་འབྱོར་ཟེར། ད་རྐྱེན་ང་རང་ཚོ་ཁོམ་ཟེར་ལབ་ཡིན་དུས་ཙང་ལ་གཙོ་བོ་དུས་ཚོད་ཙམ་མ་རེད། ད་ང་རང་ཚོ་དུས་ཚོད་ཁོམ་པ་ཙམ་ལ་བསམ་སྟངས་ཡོད་མ། གཙོ་བོ་ག་རེ་ཟེར་ན། ང་རང་ཚོ་སེམས་ཀྱི་གཏིང་ནས་ དེ་ནས་པའི་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་ལྡོག་ཏུ་མེད་པ། དེ་ནས་ལས་འབྲས་ཁས་ལེན་ཐུབ་མཁན། ལས་འབྲས་ཡོད་པ་ལ་ཡིད་ཆེས་བྱེད་ཐུབ་མཁན། སྐྱེ་བ་སྔ་ཕྱི་ཁས་ལེན་ཐུབ་མཁན། སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་བྱེད་ཐུབ་མཁན། རྒྱུ་མཚན་དེའི་ཐོག་ནས་ཨ་ནི་དམ་ཆོས་སྒྲུབ་འདོད་ཀྱི་བསམ་པ་ཤུགས་ཆེན་པོ་འོ་ད་དེ་འདྲ་ཞིག་ཡོང་གི་འདུག་ན་ཨ་ནི་ཁོམ་པ་རེད། ལུས་ཁོམ་པ་ཙམ་མ་རེད། རེད་པ། གཙོ་བོ་ང་རང་ཚོ་ནང་གི་ཀུན་སློང་འདུ་ཤེས་ཀྱི་ཐོག་ནས་ཁོམ་དགོས་ཀྱི་ཡོད་རེད་པ། ཁོམ་པ་ཟེར་དེ་འདུག་སེ་རེད་ཤག་ཁོམ་པ་ཟེར་བྱས། དལ་བ་ཟེར་བྱས་ད། ཆོས་བྱེད་པ་ལ་ཁོམ་པ། འབྱོར་ཟེར་ལབ་ཡིན་དུས་ཙང་ལ་ཕྱི་ནང་གི་རྐྱེན་དང་། རྐྱེན་ཚང་བས་ན་འབྱོར་བ་ཟེར། ད་ང་རང་ཚོ་ནང་གི་རྐྱེན། དེ་ནས་ལོག་ལྟ་ལ་སོགས་པ། ལོག་ལྟ་མེད་བསྟེན་མཁན། ལོག་ལྟ་ནི་ཡོད་མ་རེད་པ། ད་ག་ནང་བཞིན་འོན་པ་ནི་མ་རེད། ཞར་བ་ནི་མ་རེད། ད་ག་ནང་བཞིན་ལྐུགས་པ་ནི་མ་རེད། དམྱལ་བ་མ་རེད། ཡི་དྭགས་མ་རེད། དུད་འགྲོ་མ་ཡིན་པ་སོང་ཙང་དེ་ནི་ཕྱིའི་རྐྱེན་ཅིག་ཚང་གི་ཡོད་རེད། ཧ་གོ་སོང་ང་། ནང་གི་རྐྱེན་གཙོ་བོ་ག་རེ་ཟེར་ན་ད་ལོག་ལྟ་མེད་པ་གཞི་བཟུང་གི་ཐོག་ནས་དཀོན་མཆོག་ལ་དད་པ་ཡིད་ཆེས་ཡོད་བསྟེན་མཁན། ཨོ་ད་དེ་འདྲས་ཀྱི་ང་རང་ཚོ་གནད་འགག་རབ་ཅིག་ལ་ཡ་དེ་ནི་འབྱོར་བ་ཟེར་བྱས་ཕྱི་ནང་གི་རྐྱེན་ཚང་ཟེར་ལབ་ཡོང་དུས་ཙང་ལ། ད་ག་ནང་བཞིན་ང་ཚོ་དེ་འདྲས་ཡོང་གི་འདུག་ག་ད་ཁོ། ལ་ལ་ཆོས་སྒྲུབ་འདོད་པ་ལ་ནད་ན་ཚའི་གཞན་དབང་དུ་གྱུར་ནས་སྒྲུབ་མི་ཐུབ་པ་དེ་འདྲས་ཡོད་རེད། ལ་ལ་ཆོས་སྒྲུབ་བཞིན་སྒྲུབ་བཞིན་རྐྱེན་གཞན་འཕྲད་སོང་ནས་ཁོ་ད་འཇིག་རྟེན་གྱི་བྱ་བཞག་ལ་སོགས་པ་ང་རང་ཚོ་སྡིག་པ་མི་དགེ་བའི་ལས་ལ་གཡེང་ར་བ་ཕར་དེད་འཇུག་ནས་ཡང་དམ་ཆོས་སྒྲུབ་མི་ཐུབ་པ། འོ་ད་དེ་ཚོ་རྐྱེན་ཚང་གི་ཡོད་མ་རེད་པ། ཆོས་སྒྲུབ་པའི་རྐྱེན་མི་ཚང་བ་རེད། བྱས་ཙང་དེ་ཚོ་བྲལ་འགྲོ་དུས་ཙང་ལ་ང་རང་ཚོ་ཕྱི་ནང་དམ་ཆོས་སྒྲུབ་པའི་ཕྱི་ནང་གི་རྐྱེན་ཚང་གི་ཡོད་རེད། དཔེར་ན། རྐྱེན་མི་ཚང་བ་རབ་དེ་ང་རང་ཚོ་གནས་སྐབས་གནས་སྐབས་འདི་འདྲ་ཡོང་རྒྱུ་རེད་ད། ང་ཁ་འདོན་བྱེད་ཀྱི་ཡིན་ཟེར་བྱས་བྱས་ལྷ་ཁང་ནང་དེ་ཡར་ཕྱིན་མར་བསྡད་ཚར་ཅིག་ལ་འགྲུལ་པ་རབ་དེ་འདྲ་ཡོང་ནས་དཔེ་ཆུ་ཚོད་1-2་འགོར་འགོར་བསྡད་དགོས། འོ་དེ་ཚོའི་ཁ་བསུའི་རྐྱེན་མི་ཚང་བ་རེད། ཁོས་བར་ཆད་རབ་ཅིག་རེད་འགྲོ་གི་ཡོད་རེད་པ། འོ་དོགས་སུ་བྱས་བྱས་ང་རང་ཚོ་དལ་འབྱོར་གྱི་དོན་ལ་འགྲེལ་བཤད་བརྒྱབ་ན་མང་པོ་རྒྱག་རྒྱུ་ཡོད་རེད། ད་ཧྲུབ་དུས་རབ་ཅིག་དོགས་སུ་ཡིན། བྱས་ཙང་ད་ང་རང་ཚོ་འདི་དལ་འབྱོར་གྱི་ལུས་རེད་དུ་ཡོད་རེད་ཟེར་བྱས། དལ་འབྱོར་གྱི་ལུས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་མི་ཁོམ་པ་བརྒྱད་དང་བྲལ་འདུག་མི་ཁོམ་པ་བརྒྱད་དེ་ག་རེ་ཟེར་ན་དམྱལ་བ་བྱས། ཡི་དྭགས། དུད་འགྲོ། དེ་ནས་དེ་རེད་པ། དམྱལ་བ་ཡི་དྭགས་དུད་འགྲོ་དང་ལྷ་ཚེ་རིང་། སངས་རྒྱས་ཀྱིས་སྟོང་པ། འོ་དེ་ནས་ལྐུགས་པ། སངས་རྒྱས་ཀྱིས་སྟོང་ལྐུགས་པ་དེ་ཚེ་དེ་ནས་ཁ་སང་ང་རང་ཚོ་དེ་ཚིགས་བཅད་ཅིག་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་དང་ཚེ་རིང་ཀླ་ཀློ་ལོག་ལྟ་དང་ཟེར་བྱས། སངས་རྒྱས་ཀྱིས་སྟོང་ལྐུགས་པ་དེ་ཚེ་ལྷ་ཚེ་རིང་ཀླ་ཀློ་ལོག་ལྟ་ཅན། སངས་རྒྱས་ཀྱིས་སྟོང་པ། འོ་ད་ལྐུགས་པ། འོ་དེ་བརྒྱད་དེ་ལ་ཡ་དེ་ནི་མི་ཁོམ་པ་བརྒྱད་ཟེར། བྱས་ཙང་ད་མི་ཁོམ་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་དུས་ཙང་ལ། རྣམ་སྨིན་ལ་སོགས་པའི་ལས་ཀྱི་སྒྲིབ་པ་དེ་ཤས་ཆེ་ཐག་ཆོད་ནི་དེ་ནི་ཆོས་བྱེད་པ་ལ་ཁོམ་ཐུབ་ཀྱི་ཡོད་མ་རེད་ཟེར། འོ་དེ་ཤེས་དགོས་ཀྱི་ཡོད་རེད་པ། མི་ཁོམ་པ་ཟེར་ཡ་དེ་ཧ་གོ་སོང་ང་། རྣམ་སྨིན་གྱི་སྒྲིབ་པ་ལ་སོགས་པ། ད་ལས་ཀྱི་སྒྲིབ་པ་རྣམ་སྨིན་གྱི་སྒྲིབ་པ་ལ་སོགས་པའི་དེ་ནི་གཞན་དབང་དུ་གྱུར་ནས་ཆོས་སྒྲུབ་པ་ལ་མི་ཁོམ་པ་སོང་ཙང་དེ་ལ་ཡང་མི་ཁོམ་པ་བརྒྱད་ཟེར། ཧ་གོ་སོང་ང་། ད་དཔེར་ན་བདེ་འགྲོ་མཐོ་རིས་ཀྱི་གོ་འཕང་འདྲ་པོ་ཅིག་ཡིན་ན་ལྷ་ཚེ་རིང་ཟེར་ཅིག་འདུག་ག་བདེ་འགྲོའི་ཁོངས་རེད། ལྷ་ཚེ་རིང་པོ་ཟེར་ཅིག་འདུག་ག་ལྷ་ཚེ་རིང་པོ་ཟེར་ཡ་དེ་ང་རང་ཚོའི་འདོད་གཟུགས་ཀྱི་ལྷ་ཕལ་ཆེར་གཉིས་ཀ་ཡོད་ཆོག་གི་ཡོད་རེད། འདོད་ལྷ་དང་གཟུགས་ཁམས་ཀྱི་ལྷ་གཉིས་ཀ་ཡོད་རེད། བྱས་ཙང་འོ་དེའི་གྲས་ཀ་དེ་ཆོས་བྱེད་པ་ལ་མི་ཁོམ་པ་ཡིན་པ་རེད། ཧ་གོ་སོང་ང་། ཡིན་ཡ་རབ་བྱས་ན་མངོན་མཐོའི་གོ་འཕང་རེད་པ། ཨ་ནི། སངས་རྒྱས་ཀྱིས་སྟོང་པ་ཟེར་ལབ་ཡོང་དུས་ཙང་ལ་ང་རང་ཚོ་སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་གནས། དེ་ཙམ་མ་ཡིན་པ་དེ་ནི་དམ་པའི་ཆོས་ཀྱི་སྒྲ་རྣ་བས་མི་ཐོས་པ། དམ་ཆོས་སྒྲུབ་མི་ཤེས་པ་མི་ལུས་ཐོབ་པ་ཡིན་ན་ཡང་འོ་དེ་ལ་ཡང་མི་ཁོམ་པ་ཟེར་གི་རེད། སངས་རྒྱས་ཀྱིས་སྟོང་ཟེར་གི་འདུག་ག་ཨ་ནི་ལྐུགས་པ། ལྐུགས་པ་ཟེར་དུས་ཁོ་ར། གང་ལྟར་རྣམ་དཔྱོད་རབ་ཏུ་རྩ་ནས་མེད་ཙང་ཆོས་བྱེད་ཤེས་ཀྱི་མ་རེད། ཆོས་སྒྲུབ་ཤེས་ཀྱི་ཡོད་མ་རེད་པ། འོ་ད་དེ་བརྒྱད་དེ་ལ་ཡང་མི་ཁོམ་པ་བརྒྱད་ཟེར་གི་རེད། མི་ཁོམ་པའི་རྒྱུ་མཚན་རབ་དེ་ད་གང་ལྟར་ལ་ལ་རྣམ་སྨིན་གྱིས་བྱེད་ཡ་ཡོད་མ། ལ་ལ་ལས་ཀྱིས་བྱེད་ཡ་ཡོད་མ། འོ་ད་ཕྱི་ནང་གི་རྐྱེན་རབ་མང་པོ་ཅིག་མི་ཚང་བ་བྱས་ནས་ཆོས་བྱེད་པ་ལ་མི་ཁོམ་པས་ན་མི་ཁོམ་པ་བརྒྱད་ཟེར་བྱས། དལ་འབྱོར་གྱི་ལུས་ཐོབ་པས་ན་དེ་དང་བྲལ་བས་ཨ་ནི་ཁོམ་པ་རེད་ཡོད་རེད། དལ་བའི་ལུས་འབྱོར་བའི་ལུས་བྱས་བྱས་འདི་ཤིན་ཏུ་ནས་པའི་རྩ་ཆེན་པོ། དེ་འདྲ་ཅིག་རེད་སོང་བ་རེད་ཟེར་ཏེ་དེ་དགའ་ཁོམ་ཆོག་ཤེས་གཅིག་བྱེད་དགོས་ཀྱི་ཡོད་རེད་པ། བྱས་ཙང་། དེ་རེད་པ། ང་རང་ཚོ་ད་དད་པ་བརྒྱད་དང་ལྡན་པར་ད་མི་ཁོམ་པ་བརྒྱད་ཕར་བཀག་ཡོང་དུས་ཙང་ལ་ཨ་ནི་དད་པ་བརྒྱད་དང་ཚུར་ལྡན་པ་རེད། རེད་པ། དད་པ་བརྒྱད་བྱས་དེ་ནས་ང་རང་ཚོ་ཆོས་སྒྲུབ་པའི་རྐྱེན་རང་ངོས་ནས་ཚང་དགོས་ཡ་གཅིག་ཡོད་རེད། དེ་ལ་རང་འབྱོར་ལྔ་ཟེར། རང་གི་ངོས་ནས་ཚང་དགོས་ཡ་ལྔ་ཡོད་རེད། གཞན་གྱི་ངོས་ནས་ཚང་དགོས་ཡ་ལྔ་ཡོད་རེད། རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་གྱི་འདུག་ག་དེ་ཤེས་དགོས་ཀྱི་ཡོད་རེད། ད་དེ་ལ་བསྡོམས་ནས་འབྱོར་པ་10་ཟེར། དད་པ་བརྒྱད་འབྱོར་པ་10། དལ་བརྒྱད་འབྱོར་10་ཚང་བའི་མི་ལུས་རིན་པོ་ཆེ་ཟེར་གྱི་འདུག་ག་དེ་ཨ་མཆོག་གོ་མྱོང་ཡོད་རེད་པ། བྱས་ཙང་ཐུགས་སུ་བྱས། མི་ཁོམ་པ་བརྒྱད་ལས་ལྡོག་ནས་ཆོས་བྱེད་པ་ལ་ཁོམ་པས་ན་དད་པ་བརྒྱད་ཟེར་བྱས། ཧ་གོ་སོང་ང་། འབྱོར་པ་10་ཟེར་དེ་རང་ངོས་ནས་དེ་ནས་ཚང་བའི་རང་འབྱོར་ལྔ་དང་གཞན་ངོས་ནས་ཚང་བའི་གཞན་འབྱོར་ལྔ། བསྡོམས་ནས་10། དེ་ལ་ཡང་འབྱོར་པ་10་ཟེར། དལ་བརྒྱད་འབྱོར་10་ཚང་བ། ད་ཚོ་ཤེས་དགོས་ཀྱི་ཡོད་རེད། ད་ང་ཚོ་ད་ཁ་སང་ནས་ལབ་རེད་པ། འདི་གསུང་ཆོས་རྩ་ནས་མ་རེད། གཙོ་བོ་ག་རེ་ཟེར་གྱི་འདུག་ན། སློབ་སྦྱོང་རང་རེད་ཟེར། ད་ལྟ་ཡོན་ཆབ་ཕུལ་ཤེས་ཀྱི་ཡོད་མ་རེད། མང་པོ་ཅིག་མཎྜལ་ཕུལ་ཤེས་ཀྱི་ཡོད་མ། ཕྱག་འཚལ་ཤེས་ཀྱི་ཡོད་མ། འོ་དེ་ཚོ་སློབ་ཁྲིད་བྱེད་ཀྱི་ཡོད་རེད་པ། ང་ཚོ་སློབ་སྦྱོང་ཡིན་ཟེར་ཐུག་ས་རེད། མ་གཏོགས་ང་ཚོ་ཁ་སང་ནས་ལབ་པའི་དེ་ནི་ལམ་རིམ་གསུང་ཆོས་གཅིག་བྱས་ཟེར་དེ་ལམ་རིམ་གསུང་ཆོས་གནང་ཡག་གི་ཆ་རྐྱེན་ང་ལ་ཡོད་མ། མེད་ཙང་ཨ་ནི་འདི་ལ་ཡ་ང་ཚོ་མར་བཤད་ཡ་འདི་སློབ་ཁྲིད་ཙམ་རེད། ཡོན་ཆབ་ཕུལ་སྟངས། ཕྱག་འཚལ་སྟངས། མཎྜལ་བསགས་སྟངས། འོ་དེ་ཙམ་གྱི་སློབ་ཁྲིད་རེད། ཕར་འགྲེལ་བརྗོད་བྱེད་དགོས་བྱུང་ན་ཕྱག་འཚལ་སྟངས་ལབ་ཀྱི་ཡོད་རེད། མཎྜལ་ཕུལ་སྟངས་ལབ་ཀྱི་ཡོད་རེད། ཡོན་ཆབ་ཕུལ་སྟངས་ལབ་ཀྱི་ཡོད་རེད། མི་ཡག་པོ་བྱེད་སྟངས་ཅིག་ལབ་ཀྱི་ཡོད་རེད། སྤྱི་ཚོགས་ལ་མཐུན་ལམ་བཅང་ཡག་ཅིག་ལབ་ཀྱི་ཡོད་རེད། དེ་རེད་ད། མ་གཏོགས་ཅིག་གི་དེ་ནི་ལམ་རིམ་གསུང་ཆོས་གཅིག་མ་ཟེར་དེ་བཤད་མ་ཡོང་སོང་། ང་ཚོ་ཁ་སང་ནས་ལབ་པ་ཡིན། འོ་ཐུགས་སུ་ཆེ། བྱས་ཙང་ད་སློབ་སྦྱོང་སོང་ཙང་སློབ་སྦྱོང་ཡིན་ན། ག་རེ་ཤེས་དགོས་ཀྱི་རེད། གཅིག་བསླབ་ཀྱི་ཡོད་རེད། གཅིག་སྦྱང་གི་ཡོད་རེད་པ། ཨོ་ད་དད་པ་བརྒྱད་ཤེས་དགོས་རེད། མི་ཁོམ་པ་བརྒྱད་ཤེས་དགོས་རེད། རང་འབྱོར་ལྔ་ཤེས་དགོས་རེད། གཞན་འབྱོར་ལྔ་ཤེས་དགོས་རེད། འབྱོར་པ་10་ཤེས་དགོས་ཀྱི་ཡོད་རེད་ཟེར། དེ་ཚོ་རང་གི་ང་རང་ཚོ་ངེས་ཤེས་ཀྱི་སྟེང་དུ་བཞག་ནས་ཤེས། ལག་ལེན་སྒང་སྐྱེལ་ཐུབ་ཀྱི་འདུག་ན་སློབ་སྦྱོང་བྱེད་པའི་དགོས་དོན་འགྲུབ་པ་རེད། མིས་སྐད་ཆ་དྲིས་ཡོང་དུས་ཙམ་ལ་རང་འབྱོར་ལྔ་འདི་རེད་ཤག་གཞན་འབྱོར་ལྔ་འདི་རེད་ཤག་དད་པ་བརྒྱད་འདི་རེད་ཤག་མི་ཁོམ་པ་བརྒྱད་འདི་རེད་ཤག་ཟེར་འགྲེལ་བཤད་བྱེད་ཐུབ་ཀྱི་འདུག་ན་ཐོས་པ་བྱེད་པའི་གོ་དོན་ཚང་གི་ཡོད་རེད། དེ་མེད་ན་ང་རང་ཚོ་འདི་རྐུབ་གྲལ་བསྒྲིགས་བསྡད་པས་ཕན་ཐོགས་མ་རེད་པ། འདི་ཡོང་བཞག་པས་ཕན་ཐོགས་མ། འོ་དེ་འདྲས་སོང་ཙང་ང་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད་ད། རང་གི་ངོས་ནས་དཔེར་ན་དེ་ཡོད་རེད་པ། ང་རང་ཚོའི་པའི་ཆོས་སྒྲུབ་པའི་མཐུན་རྐྱེན་རང་ངོས་ནས་པའི་ཚང་བའི་ཆ་ནས་རང་འབྱོར་ལྔ་ཟེར། ད་རང་ངོས་ནས་ག་རེ་ག་རེ་ཚང་གི་རེད་ཟེར་ལབ་དུས་ཙམ་ལ་ལས་འབྲས་ཁས་ལེན་པ། དཀོན་མཆོག་ལ་དད་པ་ཡིད་ཆེས་ཡོད་པ། དེ་ནི་ང་རང་ཚོ་ཕྱིའི་དབང་པོ་ཚང་བ། ནང་གི་འདུ་ཤེས་འཁྲུལ་བ་མ་ཡིན་པ། དེ་ནི་ཆོས་བྱེད་འདོད་ཡོད་པ། འོ་དེ་འདྲ་གི་རྐྱེན་ལྔ་ཚང་དགོས་ཀྱི་ཡོད་རེད། རང་གི་ངོས་ནས་ཚང་དགོས་ཡ། གཞན་གྱི་ངོས་ནས་ཆ་མཚོན་པ་ཡིན་ན་ང་རང་ཚོ་དེ་ནི་སློབ་ཁྲིད་བྱེད་མཁན་ཡོད་པ། སློབ་ཁྲིད་བྱེད་མཁན་གཅིག་དང་ཐུག་པ། ཨ་ནི་སློབ་ཁྲིད་ཁ་ཕྱོགས་མ་ནོར་བ། ད་འོ་དེ་འདྲས་ཀྱི་ང་རང་ཚོ་འགྲེལ་བཤད་ཕལ་པའི་ཐོག་ནས་མར་འགྲེལ་བཤད་རྒྱབ་ན་དེ་འདྲ་མང་པོ་རྒྱག་རྒྱུ་ཡོད་རེད། རང་འབྱོར་ལྔ་གཞན་འབྱོར་ལྔ་བྱས་རང་གི་ངོས་ནས་ཚང་དགོས་པ་ལྔ། གཞན་གྱི་ངོས་ནས་ཚང་དགོས་པ་ལྔ། འོ་ད་བསྡོམས་ནས་འབྱོར་པ་10་ཟེར་བྱས་བྱས་འདུག་སེ་རེད་ཤག་ཧ་གོ་སོང་ང་། འདུག་སེ་བྱས་ད་དལ་འབྱོར་ཚང་བའི་ལུས་རྟེན་པའི་གྲུ་ཆེན་པོ་ལྟ་བུ་རྙེད་པ་འདི་ཟེར་ལབ་དགོས་རེད། ད་ང་རང་ཚོ་འདིར་མ་ཐིག་འདུག་ག་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར་གྱི་འདུག་ག་འོ་ད་གྲུ་ཆེན་པོ་གཅིག་དང་མཚུངས་པ་རེད་ཟེར་བྱས། ད་རྙེད་པ་དཀའ་བ་འདི། ག་རེ་རྙེད་པ་དཀའ་བ་ཟེར་གྱི་ཡོད་རེད་ཟེར་ན། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ལུས་རྟེན་འདི་ཤིན་ཏུ་ནས་རྙེད་པར་དཀའ་བ་རེད། རྙེད་པར་དཀའ་བ་དེ་ལ་དཔེའི་སྒོ་ནས་རྙེད་པར་དཀའ་བ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ། རྒྱུའི་སྒོ་ནས་རྙེད་པར་དཀའ་བ། དོན་དག་གསུམ་བཤད་དགོས་རེད། ཧ་གོ་སོང་ང་། སུ་རྙེད་པར་དཀའ་བ་རེད་ཟེར་ན་ང་རང་ཚོ་ལུས་རྟེན་འདི་ཟེར་གྱི་ཡོད་རེད་ད། ལུས་རྟེན་འདི་ཤིན་ཏུ་ད་འདི་པའི་ངོས་འཛིན་ཞེ་དྲག་ཐོབ་པ་དགོས་ཀྱི་ཡོད་རེད། དལ་འབྱོར་གྱི་ལུས་རེད་པ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ལྟ་བུ་ཞིག་ཐོབ་པར་བྱེད་པ་ལ། རྒྱུ་ག་རེ་སྔོན་དུ་འགྲོ་དགོས་ཀྱི་ཡོད་མེད། རྐྱེན་ག་རེ་ཚང་དགོས་ཡོད་མེད། དེ་གཅིག་ཤེས་དགོས་རེད། ཡིན་གཅིག་མིན་གཅིག་གི། རྒྱུ་རྐྱེན་དེ་ཤེས་སོང་ན་ཨ་ནི་གཞི་ནས་འདི་རྩ་ཆེན་པོ་ཡིན་པ་གཅིག་ཤེས་ཀྱི་རེད། འདི་རྩ་ཆེན་པོ་འདི་ཡང་ནས་ཡང་དུ་ཐོབ་རྒྱུ་མེད་ན། ཐོབ་པ་གོ་སྐབས་དུ་བཟུང་ནས་སྙིང་པོ་ལེན་དགོས་པ་གཅིག་ཤེས་དགོས་ཀྱི་ཡོད་རེད། ད་གཙོ་བོ་དེ་རེད། ད་ད་ལྟ་ང་རང་ཚོ་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་ཟེར་བཞིན་འདུག་ག་གཙོ་བོ་དེ་ཤེས་དགོས་ཀྱི་ཡོད་རེད། ད་འདི་ལྟ་བུ་དེ་དཔེའི་སྒོ་ནས་རྙེད་པར་དཀའ་བ་རེད་ཟེར། ད་དཔེ་ངས་ཧྲུབ་ཏུ་ཅིག་མ་གོ་བདེ་བའི་ཐོག་ནས་བཤད། དཔེ་རབ་ཏུ་ང་རང་ཚོ་ཐུགས་སུ་ཡོད་རེད། དཔེར་ན་སྤྱོད་འཇུག་ཆེན་མོ་ནང་ལ་བྱས་ན། རྒྱ་མཚོ་ཆེར་གཡེངས་ཁ་ཤིང་གི། རུས་སྦལ་བུ་གར་མགྲིན་ཆུད་ལྟར་ཟེར། དཔེར་ན་རྒྱ་མཚོ་ཆེན་པོ་གཅིག་གི་སྟེང་དུ་ཤིང་། ད་ང་རང་ཚོ་འཁོར་ལོའི་བཟོ་འདྲ་དེ་འདྲས། ཤིང་དབུ་གུ་ཡོད་མཁན་དེ་འདྲས་ཅིག་མཁའ་ལ་གཡེངས་བྱས་བསྡད་ཡོད་ན། མི་ནས་ཆུ་སྲིན་ཡར་དོང་ནས། རྒྱ་མཚོའི་སྟེང་ནས་ཆུ་སྲིན་ཡར་དོང་ཡོང་དུས་ཙང་ལ། དབུ་གུ་དེ་དང་ག་ཐུག་ཀྱང་དེའི་ནང་ལ་སྐེ་འཛུལ་ཡག་དེ་ཤིན་ཏུ་ནས་དཀའ་བ་རེད། འོ་དེ་ནང་བཞིན་དཔེའི་སྒོ་ནས་རྙེད་པ་གཅིག་དེ་རེད། ཧ་གོ་སོང་ང་། རྒྱ་མཚོའི་སྟེང་དུ་ང་རང་ཚོ་འཁོར་ལོ་རབ་ཅིག་སྒོར་སྒོར་ཅིག་བཞག་བཞག་ནས་ཆུ་སྲིན་མི་ནས་ཤུགས་ཀྱིས་དོང་ཡོང་དུས་ཙམ་ཏག་ཏག་འཁོར་ལོ་སྐེ་ལ་འཁོར་ཡག་ཟེར་དེ་ཧ་ལམ་མི་སྲིད་པ་ལྟ་བུ་རབ་ཅིག་རེད། བྱས་ཙང་དཔེའི་སྒོ་ནས་རྙེད་པ་གཅིག་དེ་རེད། ཧ་གོ་སོང་ང་། ད་གཅིག་ག་རེ་ཡོད་རེད་ཟེར་ན། དལ་འབྱོར་གྱི་ལུས་རྟེན་དེ་ཐོབ་པ་རྙེད་པ་དཀའ་བ་གྱང་ལྡེབས་དུ་སྲན་མ་བཤུས་པ་ནང་བཞིན་ཡིན་ཟེར་གྱི་ཡོད་རེད། འདི་ནས་སྲན་མ་སྤར་གང་འཁྱེར་ཡོང་གྱང་གི་འདིར་འདུག་སེ་གཏོར་བ་ཡིན་ན་ཕ་གིའི་འདི་ལ་འཇགས་ཡག་ཟེར་དེ་ཧ་ལམ་མི་སྲིད་པ་རབ་ཅིག་རེད། བྱས་ཙང་དཔེའི་སྒོ་ནས་ང་རང་ཚོ་རྙེད་པ་དཀའ་བ་འདུག་སེ་རེད། ད་དལ་འབྱོར་གྱི་ལུས་ཟེར་དེ་དཔེ་རབ་ཆ་མཚོན་པ་ཡིན་ན། དཔེའི་སྒོ་ནས་རྙེད་པ་དཀའ་བ་འདུག་སེ་བྱས། ད་གྲངས་ཀྱི་སྒོ་ནས་རྙེད་པ་དཀའ་ཚུལ་དེ་ག་རེ་རེད་ཟེར་ན། ང་རང་ཚོ་དུད་འགྲོ་དང་། དེ་ནས་མི། ད་བདེ་འགྲོ་ངན་འགྲོ་གཉིས་ཡོད་རེད་བ། ངན་འགྲོ་དེ་ལ་ག་ཚོད་འདུག་ག་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་རེད། བདེ་འགྲོ་དེ་ལ་ལྷ་དང་མི་དང་ལྷ་མ་ཡིན་གསུམ་རེད། ད་དེ་གྲངས་ཀ་བརྩིས་ཡོང་དུས་ཙང་ལ། ང་རང་ཚོའི་མིའི་ལུས་རྟེན་དལ་འབྱོར་མི་ཡི་ལུས་ཡོད་རེད་བ། མི་ལུས་འདི་ངན་འགྲོའི་ ལུས་ད་སྐྱེ་བ་དང་གྲངས་ཀ་བརྩི་ཡོང་དུས་ཙམ་ལ་ཟུར་ཆ་གཅིག་ཟིན་གྱི་ཡོད་མ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་ཟེར་ཏེ། རྒྱུ་མཚན་ག་རེ་ཟེར་ན་མི་གྲངས་ཀ་ཐེབས་ངོ་ཤེས་པ་ཡོད་རེད། དུད་འགྲོ་རིགས་ཁོ་གྲངས་ཀ་ཐེབས་ཡ་ཡོད་མ། ཁ་གྲངས་ཕར་བཞག་ནས་རིགས་ཁོ་ར་ང་རང་ཚོ་དུད་འགྲོ་སྲོག་ཆགས་མི་གཅིག་པ་དེ་ནི་ནམ་མཁའི་བྱ་ས་ཁའི་འབུ་བར་གྱི་ང་རང་ཚོ་རི་སྐྱེས་དང་ཀླུང་སྐྱེས་ཀྱི་སྲོག་ཆགས་ཡོད་རེད་པ། བདག་ཏུ་བཟུང་བ་དང་དེ་ནི་བདག་མེད་ཀྱི་སྲོག་ཆགས། རིགས་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན་དུང་ཕྱུར་32ཙམ་ལོངས་ཀྱི་ཡོད་རེད། རིགས་ཁོ་ར་མི་འདྲ་བ། རིགས་བསྡོམས་ན་ད་ག་ར་པོ་ཡོད་རེད། ཨ་ནི་དེའི་ནང་ནས་ང་རང་ཚོ་གྲངས་ཀ་རྒྱག་དགོས་བྱུང་ན་ཁ་གྲངས་ཐེབས་ཡ་ཡོད་མ་རེད། དཔེར་ན་བར་སྣང་གང་ག་དུད་འགྲོ་རེད། འབུ་སྲིན་གྱི་ང་རང་ཚོ་མིག་གིས་མཐོང་བ་དང་མི་མཐོང་བ་ཡོངས་རྫོགས་དུད་འགྲོ་རེད། ས་སྔོ་ན་སའི་འོག་ལ་ཡོངས་རྫོགས་འབུ་སྲིན་རེད། སའི་སྒང་ལ་རྒྱུག་འགྲོ་མཁན་གང་ག་འབུ་སྲིན་རེད། དེ་རིང་ཁ་སང་ང་རང་ཚོ་ཐུག་ས་ལམ་ཁ་དང་འདི་འདྲའི་གླིང་ག་ཞིང་ཁ་རབ་དེ་འདྲའི་སྒང་ལ་ལྟ་ཞུ་དང་། གོམ་པ་རྒྱག་ས་ཡོད་མ་དུད་འགྲོ་འབུ་སྲིན་གྱི། རྒྱ་མཚོའི་གཏིང་གང་ག་འབུ་སྲིན་རེད། ད་དུང་ང་ཚོ་གཞུང་གི་ནང་ནས་བྱས་པ་ཡིན་ན། དུད་འགྲོ་དེ་ལ་རིགས་གཉིས་ཡོད་རེད། བྱིངས་ན་གནས་དང་ཁ་འཐོར་བ་ཟེར་བྱས་རིགས་གཉིས་འབྱེད་ཀྱི་རེད། ཁ་འཐོར་བ་ཟེར་ཡ་དེ་གཙོ་བོ་ག་རེ་ཟེར་ན། དུད་འགྲོ་རྨང་གཞིའི་ནང་ནས་ཚུར་ཁ་གྱར་བསྡད་རྒྱུ་དེ། དེ་ག་རེ་ཟེར་ན་འཛམ་བུ་གླིང་གི་སྐམ་སའི་ཐོག་ལ་ཡོད་བསྡད་མཁན་གྱི་དུད་འགྲོའི་རིགས་དེ་ཁ་འཐོར་བ་རེད། སྐམ་སའི་ཐོག་ལ་ཡོད་བསྡད་མཁན་གྱི་དུད་འགྲོ་ལ་གྲངས་ཀ་ཐེབས་ཡ་མི་འདུག་ག་རྨང་གཞི་བྱིངས་དེ་རྒྱ་མཚོའི་སྟེང་ལ་ཡོད་རེད། དུད་འགྲོ་གྲངས་ཀ་ཐེབས་ཡ་ཡོད་མ། ང་རང་ཚོ་དཔེར་ན་དེ་འདུག་ག་ཆང་བཙོས་ནས་ཁོག་མའི་ནང་ལ་བླུགས་ཡོང་དུས་ཙམ་ལ་ད་སྣོད་ཆས་གཅིག་ནང་ལ་ཆང་དེ་བྱེད་སའི་འབྲུ་སྦང་མ་ཟེར་གྱི་རེད་པས་ད། དེ་གང་ལྟར་དཔེ་འཚང་ཁ་བརྒྱབ་ནས་མ་གིའི་སྟེང་ལ་བསྡད་དེ་ཡོད་རེད། འོ་དེ་ནང་བཞིན་ཡོད་ཟེར་གྱི་ཡོད་རེད། རྒྱ་མཚོའི་སྟེང་ལ་ཡ་ད་ཁ་གྲངས། བྱས་ཙང་གྲངས་ཀྱི་ཟུར་བཅད་སླེབས་ཀྱི་ཡོད་མ། ཧ་གོ་སོང་ང་། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་རེད་ཟེར། མི་གྲངས་ཀ་ཐེབས་ཐག་ཆོད་རེད་བ། གྲངས་ཀ་ཐེབས་ཐག་ཆོད་ཡོད་རེད། རིགས་ཡང་མང་པོ་མ་རེད། སྤྱིར་བཏང་ང་རང་ཚོ་རིགས་འདི་མི་རིགས་བཞི་རེད། ནག་པོ། རྫ་མདོག་སེར་པོ། དཀར་པོ། རིགས་རབ་བྱས་ན་འདུག་བཞི་དབྱེ་གི་ཡོད་རེད། འཛམ་བུ་གླིང་ཁོ་རའི་སྒང་ལ་ཡ་མི་ང་རང་ཚོའི་ཁ་དོག་ད་དབྱིབས་གཟུགས་ཀྱི་རིགས་ཕྱེ་ཡོང་དུས་ཙམ་ལ་འདུག་སེ་རེད། ཁོ་ནང་གསེས་ཀྱི་ད་རིགས་མང་པོ་ཡོང་བསྡད་ཀྱི་རེད། དེ་ཡིན་ནའང་གྲངས་ཀ་ཐེབས་ངོ་ཤེས་པ་རེད། བྱས་ཙང་གྲངས་ཀ་ལྟ་བུ་ལ་ཆ་མཚོན་པ་ཡིན་ན་དཔེ་ཤིན་ཏུ་ནས་ཉུང་ཉུང་ཞེ་དྲག་རེད་དུ་ཡོད་རེད་ཟེར། གྲངས་ཀྱི་སྒོ་ནས་ང་རང་ཚོ་རྙེད་པར་དཀའ་བ་ཟེར་བྱས་ད་ཧྲོག་ཧྲོག་བྱས་ཐུགས་སུ་མ་ལབ་ཀྱི་ཡིན་ད་རེད་བ། འདུག་སེ་བྱས། བྱས་ཙང་ང་ཚོ་ད་དབྱར་ཁའི་དུས་འདྲ་པོ་ཅིག་ཡིན་ན་སྲོག་ཆགས་འབུ་སྲིན་དེ་ད་དེང་སང་ང་རང་ཚོ་བྲེལ་བ་བརྒྱབ་ནས་ཁོ་ཡར་དོན་ཡོང་པའི་སྐབས་སོང་ཙང་ངེས་པར་དུ་ཞོགས་པ་ཡར་ལངས་པ་ད་ག་སྐད་ཆ་རབ་དེ་འདྲ་ག་ཡེ་མི་བཤད་ཁོངས་ནས་བྱུང་ན་ང་བྱིན་རླབས་ཅིག་བརྒྱབ། དེའི་གཞུག་གུ་དེ་ཨ་ནི་རྐང་མཐིལ་ལ་རྒྱག་ཡག་གི་སྔགས་དེ་དྲངས་ནས་དེ་ནི་རྐང་མཐིལ་ལ་ཡར་ཕུ་རྒྱག་དགོས་རེད་ཟེར། མཆིལ་མ་བཏགས་དགོས་རེད་ཟེར་ང་ཚོ་སྔ་ནས་ཞུ་མྱོང་བྱུང་བ། ད་དེ་ལ་དགོས་པ་ག་རེ་ཡོད་རེད་ཟེར་གྱི་འདུག་ན། ཕུ་རྒྱག་མཁན་མི་ཕལ་པ་མི་ནག་ཡིན་ན་འགྲིག་གི་ཡོད་རེད། འོ་ད་སུ་དང་སུ་ཡིན་ན་ཡང་ཁ་ནས་དྲངས་ནས་རྒྱག་རྒྱུ་སྔགས་དེ་ག་རེ། སྔགས་རྒྱག་རྒྱུ་དེ་ག་རེ་ཟེར་ན་སྔགས་རེད། གསང་སྔགས་ཟེར་དེ་ཤིན་ཏུ་ནས་ནུས་པ་ཆེན་པོ་ཡིན་པ་རེད། བྱས་ཙང་སྔགས་དེའི་ནུས་པ་ལ་བརྟེན་ནས་རྐང་འོག་ཏུ་ཤི་བའི་འབུ་སྲིན་དེ་33པའི་ལྷར་སྐྱེ་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོ་ཕན་ཐོགས་ཆེན་པོ་ཞེ་དྲག་རེད་འདུག་བ། ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་ད་དེ་རིང་ཁ་སང་སོགས་ནས་ཞོགས་པའི་ཡར་ལངས་ཡོང་དུས་ནས་ར་སྔགས་དེ་དྲངས་ནས་རྐང་མཐིལ་ལ་ཕུ་བཏབ་དགོས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་ཕུ་བཏབ་དགོས་རེད། གང་ལྟར་ཕན་སེམས་ཀྱི་ཀུན་ནས་བསླངས་ཕུ་བཏབ་བཞག་ན་ང་རང་ཚོ་ཆོས་ཐོག་ནས་བཤད་ན་ཕན་ཐོགས་ཞེ་དྲག་ཡོད་རེད་བ། ཨ་ནི་དངོས་ཡོད་གནས་ཚུལ་དད་པ་ཡིད་ཆེས་བྱེད་དགོས་ཀྱི་ཡོད་རེད། སྔགས་དེ་དྲངས་ནས་རྐང་འོག་ཏུ་ཁོ་ཤི་སོང་ན། ང་ཚོ་དམིགས་སུ་བཀར་ནས་ཕ་གིར་བསད་ག་འགྲོ་གི་མ་རེད་དེ། དེ་ཁོ་ཡར་མར་འགྲོ་ཞོར་ལ་ད་རྐང་པའི་འོག་ལ་ཚུད་ནས་མང་པོ་ཤི་འགྲོ་གི་རེད་བ། ཨ་ནི་དེ་ཤི་ནས་33པའི་ལྷར་ཚེ་འཕོས་འགྲོ་གི་དེ་བདེ་འགྲོ་ཐོབ་འགྲོ་གི་ཡོད། ཡག་པོ་ཞེ་དྲག་རེད་འདུག་འབུའི་སྐྱེ་གནས་ནས་ཚུར་བཏོན་དེ་ནི་33པའི་ལྷར་སྐྱེས་བཞག་སོང་ང་། སྔགས་ཀྱི་ནུས་པ་རེད། ང་རང་ཚོ་མི་རབས་གཅིག་གི་ཐུགས་སུ་གཏོང་ཐུབ་ན་སུ་གཅིག་སྐྱེ་ཐུབ་ཀྱི་མ་རེད། ཐབས་ཤེས་བྱས་ཡོད་མ་རེད་པ། ཡིན་ནའང་སྔགས་ཀྱི་ནུས་པ་ལ་བརྟེན་ཐུགས་སུ་འགྲོ་གི་ཡོད་རེད། བྱས་ཙང་དེང་སང་སྔགས་རབ་དེ་འདྲ་བལྟས་ཏེ་ཐུགས་སུ་དྲང་རྒྱུ་བྱུང་ན་ཡག་པོ་ཡོད་རེད། ཨ་ནི་སྔགས་དྲང་རྒྱུ་མང་པོ་འདུག་ད་དེ་ཁོང་ཚོ་ཁ་སང་འདིའི་ནང་ལ་ང་ཚོ་འདི་ལུང་རབ་དེ་འདྲ་བལྟས་ཏེ་འདོན་ཟེར་མཁན་ཡོད་དེ། ད་སིང་སིང་ལ་འདོན་དགོས་ཀྱི་ཡོད་ཡིན་པར་དོན་དུ་དེ་ཞུ་གི་དེ། འདུག་སེ་བྱས། དེ་ནས་ང་ཚོ་ཤ་སྔགས་དྲང་ཡག་འདུག་ག་ཤ་སྔགས་དྲངས་པ་ཡིན་ན། ཤ་དེ་སེམས་ཅན་སུའི་ཤ་ཡིན་ན་ཡང་སྔགས་ཅིག་དྲངས་ཕུ་བཏབ། ང་རང་ཚོ་དེ་ཟས་པ་ཡིན་ན་སྔགས་ལན་གསུམ་བཟླས་ནས་ཡང་ཁོ་ཤ་དེའི་བདག་པོ་སེམས་ཅན་དེ་ཡང་ལྷ་ལ་སྐྱེས་འགྲོ་གི་ཡོད་རེད། དེ་འདྲ་གི་ནུས་པ་ཡོད་རེད། བྱས་ཙང་དེ་ཚོ་ལ་ཡང་དད་པ་ཡིད་ཆེས་རབ་བྱས་ནས་སོ་སོ་གང་ཐུབ་ཚོད་བྱེད་དགོས་ཀྱི་ཡོད་རེད། ད་དེ་ང་རང་ཚོའི་མི་ཕལ་པས་སྒྲུབ་ཡག་གི་ཆོས་ཅིག་རེད། མི་ཕལ་པས་སྒྲུབ་ཐུབ་ཀྱི་རེད་པ། ཁོ་སྔགས་རབ་པོ་དྲངས་ཅིག་དྲངས་སོ་བྱས་ཧུར་ཐག་པ་ཐག་བྱེད་ཡག་རབ་དེ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་འོ་དེ་ཅིག་ཤེས་དགོས་ཀྱི་ཡོད་རེད་པ། འདུག་སེ་བྱས་ད་བྱུང་ན་ངག་བྱིན་རླབས་ཟེར་དེ་རྒྱག་དགོས་ཀྱི་ཡོད་རེད། ངག་བྱིན་རླབས་བྱས་བྱས་ང་རང་ཚོའི་རྟེན་སྙིང་འདུག་ག་རྟེན་འབྲེལ་སྙིང་པོ་དང་དེ་ནས་དབྱངས་ཡིག་འདོན་བྱས་ངག་བྱིན་རླབས་བྱེད་ཡག་བདག་བསྐྱེད་སོགས་རབ་ལས་ཙམ་ཞིག་ཡོད་མ། དེ་ཚོ་ག་རེ་ག་པར་འདུག་ག་ཟེར་ན་ང་ཚོ་འདི་ཞལ་འདོན་ཕྱོགས་བསྒྲིགས་བླ་མའི་རྣལ་འབྱོར་གྱི་དབུ་ཐུབ་པ་ཡོད་རེད། ཏོག་ཙམ་ཞིག་ཡོད་མ། དེ་འདྲའི་མང་ཅིག་ཤེས་མཁན་འདྲ་པོ་དེ་བྱས་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ག་རེ་ཟེར་ན་ད་སྐད་ཆ་ཆུ་ལུ་པུ་ལུ་དེ་དཔེ་རྒྱ་ཆེ་ཡོད་མ། གང་ག་ལོག་བཤད་དགོས་ཀྱི་རེད་པ། ད་མི་གཉིས་རུག་ཚར་བའི་གཞུག་དེ་ད་སྐད་ཆ་ཤ་སྟག་རེད། ཁ་ཁ་དེ་བསྡད་མཁན་ཡོད་མ་རེད་པ། བྱས་ བྱས་ཙང་ཉེས་པ་ཆེན་པོ་ཞེ་དྲག་ཡོད་རེད། ད་ཡིན་ན་དེང་སང་མི་མང་པོ་འགྲོ་གི་འདུག་ཙང་ལ་ཡང་ཁ་ཁ་བསྡད་ཡ་ཅིག་ཆགས་འགྲོ་གི་འདུག་ག། དེ་ཆ་རྐྱེན་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་འདུག་ཙང་ལ་ཀུ་ཤུ་ལ་མགོ་འཁོར་ཅིག་ཆགས་ཀྱི་ཡོད་རེད། ཡར་དྲན་ག་ཡོད་མ་རེད། གཉིས་གསུམ་ཅིག་འཛོམས་སོང་ན་ལམ་རྐྱང་ཁོ་ར་ཁོ་རའི་ནང་ལ་མགོ་འཁོར་ཨ་ནི་གཅིག་གཅིག་སྐད་ཆ་བཤད་རོགས་བྱེད་ཀྱི་མི་འདུག་ག། གཅིག་བྱས་ན་ཡང་དེ་ཡག་པོ་རེད་ཤག་ཀུ་ཤུ་ཟེར་ཡ་དེ་ངག་འཁྱལ་གྱི་ཉེས་པ་སྐྱེ་ཡ་དེ་ཁོ་བཀག་འགོག་བྱེད་ཀྱི་ཡོད་དེ་ཉིད་བཟོ་རེད། གཉིས་བྱས་ན་སྡུག་ཐག་ཆོད་རེད། ད་དེ་དཔེ་མང་པོ་ལབ་དགོས་མ་རེད། ད་དཔེ་བསྐྱར་བཤད་ཞུ་བྱེད་ཀྱི་མ་གཏོགས་ཅིག་གི་མི་དང་མིའི་བར་གྱི་འབྲེལ་བ་ལ་གནོད་སྐྱེལ་གྱི་ཡོད་རེད། མཐུན་སྒྲིལ་ལ་གནོད་སྐྱེལ་གྱི་ཡོད་རེད། རྒྱག་རེས་ལངས་ཀྱི་ཡོད་རེད། འོ་ཁོས་རྐྱེན་བྱས་བྱས་མགོ་ལོག་གང་ག་ཅིག་སྐྱེལ་ཡོང་གི་རེད། འོ་དེ་འདྲས་སོང་ཙང་། གཞན་ད་ག་རེ་ང་རང་ཚོས་མི་གཉིས་འཛོམས་ན་ཉོན་མོངས་འཕེལ། མི་གསུམ་འཛོམས་ན་གཏམ་འཕེལ་ཟེར་གྱི་འདུག་ག། བྱས་ཙང་ཁོ་གཉིས་ཙི་ཐུག་ཚར་བའི་གཞུག་དེ་དེ་ནི་ཅི་འགྲོ་མི་འགྲོ་བཤད་ཀྱི་རེད། འཚོ་བའི་སྐད་ཆ་བཤད་ཀྱི་རེད། སྟོད་བཤད་སྨད་བཤད་བྱེད་ཀྱི་རེད། ཨ་ད་དཔེ་འདྲ་མ་འདྲ་གང་ག་བཤད་བསྡད་རེད། ད་དེ་ལ་ནི་དཔེ་ཉེས་པ་ཆེན་པོ་ཞེ་པོ་ཅིག་རེད། ངག་འཁྱལ་གྱི་ཉེས་པ་ཟེར་བྱས་བྱས་ཧ་ཅང་གི་ཉེས་པ་ཆེན་པོ་རེད། མི་དགེ་བཅུའི་ནང་ནས་ང་རང་ཚོ་ངག་གི་ཉེས་པ་ཅིག་རེག་གི་ཡོད་རེད་པ། འོ་དེ་འདྲས་སོང་ཙང་བྱུང་ན་འདྲ་མ་འདྲ་བཤད་དགོས་མ་རེད། རིག་པའི་གཞུང་ལུགས་སྐད་ཆ་བཤད་ན་འགྲིག་གི་ཡོད་རེད། འོ་དེ་ནས་ཕན་ཚུན་བསླབ་བྱའི་སྐད་ཆ་བཤད་ན་འགྲིག་གི་ཡོད་རེད། འོ་ཆོས་བྱེད་སྟངས་ཀྱི་སྐོར་བཤད་ན་འགྲིག་གི་ཡོད་རེད། དེ་དགེ་བ་ལ་འགྲོ་གི་རེད། དེ་མ་ཡིན་པའི་ཨ་ནི་སྟོད་བཤད་སྨད་བཤད་མིའི་ཇུས་གཏོགས་འོ་ད་དེ་ཤ་སྟག་བཤད་བསྡད་པ་ཡིན་ན་ཧ་ཅང་གི་ཉེས་པ་ཆེན་པོ་རེད། ངག་འཁྱལ་ཟེར་གྱི་འདུག་ག། འདུག་སེ་བྱས་འོ་ད་དེ་ཚོ་ངག་འཁྱལ་གྱི་ཉེས་པ་དེ་ཁེགས་པར་བྱེད་པ་ལ་ངག་བྱིན་རླབས་བྱས་བྱས་དེ་མགོ་དེ་ཏོག་ཙམ་ཞིག་འདོན་ཡག་ཡོད་རེད། དེ་ཚོ་ང་རང་ཚོ་བྱུང་ན་ཡག་པོ་ཡོད་རེད་པ། ད་ལྷོད་རོགས་ཀྱི་ཐུགས་སེམས་ཡིན། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་བྱེད། ད་རྒྱུའི་སྒོ་ནས་རྙེད་པར་དཀའ་བ་དེ་རེད། རྒྱུའི་སྒོ་ནས་རྙེད་པར་དཀའ་བ་དེ་ང་རང་ཚོས་དེ་སྔ་ཞེ་དྲག་བཤད་ཚར་རེད། དེ་ནས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་བཞིན་འདུག་ག། ཨོ་ད་དེའི་ཐོག་ནས་ང་ཚོ་དེ་སྔ་ཞེ་དྲག་འགྲེལ་བཤད་བརྒྱབ་ཚར་རེད། མངོན་མཐོ་ཟེར་ན་མངོན་པར་མཐོ་བ། ངེས་པར་ལེགས་པ། མངོན་མཐོ་ངེས་ལེགས་ཟེར་གྱི་འདུག་ག། མངོན་པར་མཐོ་བ། ལྷ་དང་མི་ཡི་ལུས་རྟེན་དེ་ལ་མངོན་མཐོའི་ལུས་རྟེན་ཟེར་གྱི་རེད། མངོན་མཐོའི་གོ་འཕང་ཟེར་གྱི་རེད། དེ་ནས་ཐར་པ་དེ་ལ་ངེས་པར་ལེགས་པ་ཟེར་གྱི་རེད། ཧ་གོ་སོང་ང་། མངོན་མཐོ་ངེས་ལེགས་ཟེར་གྱི་འདུག་ག། འོ་ད་དེ་གཉིས་གཉིས་ཀ་ལོ་ད་སྒྲུབ་དགོས་ཡ་དེ་རེད། ང་རང་ཚོ་ཉམས་ལེན་བྱེད་དགོས་ཡ་དེ་རེད་པ། བྱས་ཙང་ད་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པར་བྱེད་པ་ལ། མངོན་མཐོ་ལྷ་མིའི་གོ་འཕང་དེ་འབྲས་བུ་རེད། འབྲས་བུ་ཡིན་ན་རྒྱུ་ཅིག་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ལྷ་མིའི་གོ་འཕང་དེ་རྒྱུ་གཙོ་བོ་ག་རེ་ལ་བརྟེན་ནས་ཡོང་དགོས་རེད་ཟེར་ན་ཚུལ་ཁྲིམས་སྲུང་དགོས་རེད། ད་དེ་འདུག་སེ་རེད། རྒྱུའི་སྒོ་ནས་རྙེད་པར་དཀའ་བ་ཟེར་དེ་དེ་བྱ་དགོས་ཀྱི་ཡོད་རེད་པ། ད་རྙེད་པར་དཀའ་བའི་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། དལ་འབྱོར་གྱི་ང་རང་ཚོ་མི་ཡི་ལུས་རྟེན་དེ་རྒྱུའི་སྒོ་ནས་རྙེད་པར་དཀའ་བའི་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། འདི་ལྟ་བུ་ཞིག་ཐོབ་པར་བྱེད་པ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་རེད། མ་མཐའ་ལ་ཡང་ཚུལ་ཁྲིམས་སྣ་རེ་སྲུང་དགོས་པ་ལས་ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན་དེ་དཀོན་ཐག་ཆོད་རེད། སྲིད་མཐའ་ཙམ་རེད། ཉིན་མོ་སྐར་མ་ཙམ་རེད། ཨ་ནི་རྒྱུའི་སྒོ་ནས་དལ་འབྱོར་གྱི་ལུས་རྟེན་དེ་ཐོབ་དཀའ་བ་ཐུགས་སུ་སྒྲུབ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ད་ཚོ་ཤེས་སོང་ངས། ཏོག་ཙམ་མི་ཤེས་ན་འགྲིག་གི་མ་རེད། འདི་ནས་ལྟོ་ཅོ་རྒྱབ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 ་ཨ་ནི་མི་ནས་ཅེས་མི་ཤེས་ན་འགྲིག་གི་མ་རེད་བ་ཡ། ཅི་ཤེས་དགོས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་མ་སེམས་ལ་བཞག་ནས་སོ་སོ་མ་རྐང་གྲངས་རབ་ཅིག་སྒྲིག་ཐུབ་པ་དགོས་རེད། འདིའི་དོན་དག་འདི་ཡིན། འདིའི་ཐོག་འགྲེལ་བཤད་འདི་རྒྱག་རྒྱུ་ཡོད་ཟེར་བྱས་བྱས། རང་གི་སེམས་ཀྱི་དེ་ལ་མ་རྐང་གྲངས་ཅིག་སྒྲིག་རྒྱུ་དགོས་རེད། ད་ང་རང་ཚོ་རྐང་གྲངས་མ་སྒྲིག་ན་ཡོང་གི་མ་རེད་པ། འོ་དེ་འདྲས་སོང་ཙང་ང་རང་ཚོས་ད་དཔེར་ན་རྒྱུའི་སྒོ་ནས་རྙེད་པར་དཀའ་སྟངས་དེ་རྒྱུ་མཚན་མང་པོ་ཡོད་རེད། དཔེར་ན་ང་རང་གི་ཁྱིམ་ཚང་ལ་ཆ་མཚོན་ན་ང་ཚོ་དེ་སྔ་ཡི་ཞུས་ཚར་ཡིན་པ། ངའི་ཁྱིམ་ཚང་ནང་ལ་མི་དྲུག་ཡོད་རེད། མི་དྲུག་གི་ནང་ནས་ཆོས་རྣམ་པར་དག་པ་སྒྲུབ་མཁན་ག་ཚད་ཡོད། ལས་འབྲས་གཞི་བཞག་གི་ལས་ཀ་བྱེད་མཁན་ག་ཚད་ཡོད། མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་མཁན་ག་ཚད་ཡོད། མི་དྲུག་ནང་ནས་གཅིག་ཡོད་ན་རྩེ་གྲ་རེད། མི་དྲུག་གི་ནང་ནས་གཅིག་མི་ཞུ་མི་འདུག་ན་ད་ཐུགས་སུ་ཕར་དཔེ་བྱ་ཡོང་དུས་ཙམ་གཅིག་པ་གཅིག་རྐྱང་རེད། འོ་ད་ཁྱིམ་ཚང་གཅིག་ན་མི་གསུམ་ཡོད་ན་གཅིག་མི་ཞུ་ཡོད་མ། བཞི་ཡོད་ན་གཅིག་རེད། དྲུག་ཡོད་ན་གཅིག་རེད། ད་མི་10་ཙམ་ཡོད་པ་ཡིན་ན་ཨ་ནི་མི་གཉིས་ཙམ་མེད་ཨ་ཡོད་མ་ཡོད་ད། གཉིས་ཙམ་ཡོད་ན་མེད་ན། ད་ཐུགས་སུ་ཕར་རྒྱ་སྐྱེད་ཡོང་དུས་ཙམ་ལ་མི་100་ཐམ་པའི་ནང་ལ་གཉིས་གསུམ་ཅིག་ཡོད་འགྲོ། 1000་གི་ནང་ལ་ལྔ་དྲུག་ཅིག་ཡོད་འགྲོ། ཁྲིའི་ནང་ལ་བཅུ་གྲངས་ཅིག་ཡོད་འགྲོ། ཨ་ནི་ཉུང་ཐག་ཆོད་རེད། བྱས་ཙང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚོ་ལག་ལེན་སྒང་སྐྱེལ་ཐུབ་མཁན་ཉུང་ཐག་ཆོད་རེད་འདུག་ག། ད་རྒྱུ་སྒྲུབ་ཀྱི་མེད་ན། རྒྱུ་མེད་ན་འབྲས་བུ་ས་དེ་བཏང་ནས་ཡོང་ཡག་ཡོད་མ། རྟེན་འབྲེལ་གྱི་ཆོས་ཉིད་རེད། དེ་རྒྱུ་འབྲས་རགས་པ་གཅིག་གི་ཐོག་ནས་བཤད་པ་ན་ང་རང་ཚོ་ཞིང་པ་འདྲ་པོ་གཅིག་ཡིན་ན། དཔྱིད་ཀའི་དུས་ལ་ང་རང་ཚོ་ས་དང་ཆུ་དང་ལུད་དང་དྲོད་ལ་སོགས་པ་དེ་ཚོ་ལ་བརྟེན་ཨ་ནི་རྨོས་བརྒྱབ་ནས་སོན་ཅིག་ཕར་མ་བཏབ་པ་ཡིན་ན་སྟོན་ཁ་ཚུར་ཅིག་བསྡུ་ཡག་ཡོད་མ། སྟོན་ཁ་ཚུར་ཡག་པོ་ཅིག་བསྡུ་དགོས་ཀྱི་འདུག་ན་དཔྱིད་ཀའི་ཁ་ཐུག་ལ་ཡང་ང་རང་ཚོ་འཐུས་ཤོར་མི་འགྲོ་བ་བྱེད་དགོས་ཀྱི་འདུག་ག། ཕར་བཏབ་དགོས་ཀྱི་འདུག་ག། དེ་རྒྱུ་འབྲས་རགས་པ་རེད། དེའི་ཐོག་ནས་ཤེས་ཀྱི་རེད། དལ་འབྱོར་མི་ཡི་ལུས་ཟེར་དེ་འབྲས་བུ་རེད། འབྲས་བུ་འདི་ལྟ་བུ་ཐོབ་པ་བྱེད་པ་ལ་རྒྱུ་དགོས་རེད། རྒྱུ་ག་རེ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། ཨ་ནི་རྒྱུ་མེད་ན་འབྲས་བུ་ཡོང་གི་མ་རེད་པ། འོ་ད་དེའི་ཐོག་ནས་ང་རང་ཚོ་རྙེད་པར་དཀའ་བ་གཅིག་ཤེས་སོང་ང་། ད་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རང་ཟེར་གི་མ་རེད་ད། ཁག་པོ་ཞེ་དྲག་རེད་ཚར་རེད། ད་དལ་འབྱོར་མི་ཡི་ལུས་རེད། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན་ཟེར་ཡ་དེ། 100་ཐམ་པའི་ནང་ལ་གཅིག་ཙམ་མི་ཞུ་མེད་ཟེར་གྱི་ཡོད་རེད། ད་ང་རང་ཚོ་མི་100་ཐམ་པའི་ནང་ལ་གཅིག་ཙམ་མི་ཞུ་མེད་ཟེར་གྱི་ཡོད་རེད། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན་ཟེར་ཡ་དེ། ད་དལ་འབྱོར་གྱི་ལུས་ཙམ་རེད། མི་ལུས་བྱས། མི་ལུས་ནང་ནས་ལྐུགས་པ་ནི་མ་རེད། འོན་པ་ནི་མ་རེད། ཞ་ར་ནི་མ་རེད། ཨ་ཁོ་སྨྱོན་པ་ནི་མ་རེད། ཐང་ཐག་ཆོད་རེད་འདུག་ག། ཨོ་དེ་འདྲས་སོང་ཙང་དལ་འབྱོར་གྱི་ལུས་ཙམ་རེད། མི་ལུས་ཙམ་རེད། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན་ཟེར་དེ་ཧ་ལམ་ཁག་པོ་རེད། འདིའི་ནང་ལ་གཉིས་གསུམ་ཅིག་ཨ་ཡོད་མ་ཡོད། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་སྒང་ལ་ང་འདིར་མ་ཁ་ལོག་ཡོད་དེ་ང་ཡང་འགྲོ་ཐུབ་ཀྱི་མ་རེད། དེ་ནང་སླེབས་ཀྱི་ཡོད་མ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན་ཟེར་ས་དེ་ཁུངས་སླེབས་ཐུབ་ཀྱི་མ་རེད། ཁག་ཐག་ཆོད་རེད། བྱས་ཙང་ཨ་ལས་དེ་མ་བྱུང་བ་ཡིན་ན་ཡང་། དལ་འབྱོར་གྱི་ལུས་ཟེར་འདི་ཤིན་ཏུ་ནས་རྙེད་པར་དཀའ་བ་རེད། ད་རྙེད་པར་དཀའ་བ་དལ་འབྱོར་གྱི་ལུས་འདི་རྙེད་པར་དཀའ་སྟངས་ག་རེ་ཟེར་གྱི་འདུག་ན། རྒྱུ་མཚན་གསུམ་གྱི་སྒོ་ནས་བཤད་སོང་ང་། དཔེའི་སྒོ་ནས་རྙེད་པར་དཀའ་བ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ། རྒྱུའི་སྒོ་ནས་རྙེད་པར་དཀའ་བ། ད་དེ་ཤེས་མ་འདུག་གས། ཤེས་དགོས་ཀྱི་ཡོད་ད་ཡ། དེ་མི་ཤེས་ན་སློབ་སྦྱོང་བྱེད་ག་ཡོང་ན་ག་ཅིག་ལ་དེ་ནས་ཡ། བྱས་བཤད་རྒྱུ་མེད་ན་ནི་ཡོང་མ་ཡོང་ག་ཡོད་མ་རེད་པ། དེ་ནས་གཉིད་ཁུག་བསྡད་ན་སྐྱིད་ཤང་རེད། གཟུགས་པོ་ཕན་གྱི་རེད། གཉིད་ཁུག་བསྡད་ན། དེ་སྡུག་རུས་ཆེ་དེ་ཨ་ནི་ཁ་ཤས་རྐང་པ་ན་གི་རེད་པ། ཁ་ཤས་སྐེད་པ་ན་གི་རེད། གྱོང་རེད་འདུག་ག་བྱས་མི་ཤེས་ན། ཐོས་པའི་བག་ཆགས་ཟེར་ཅིག་ཡོད་ཡོད་རེད། ཐོས་པའི་བག་ཆགས་ཟེར་དེ་བག་ཆགས་ཆུང་ཆུང་རེད། རླབས་ཆེན་པོ་ག་ཡོད་མ་རེད། ཐོས་པའི་བག་ཆགས་ཟེར་དེ་བག་ཆགས་ཅིག་བཞག་ཡོད་ད་ཡོད་རེད། དེ་ལས་ཀྱང་བསམ་པའི་བག་ཆགས། དེ་ལས་ཀྱང་སྒོམ་པའི་བག་ཆགས་དེ་ཟབ་པ་ཡོད་རེད། སྒོམ་པ་ཡོང་བར་བྱེད་པ་ལ་བསམ་པ་དགོས་ཀྱི་ཡོད་རེད། བསམ་པ་ཡོང་བར་བྱེད་པ་ལ་ད་ཐོས་པ་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ཟེར། བཤད་རྒྱུ་མེད་ན་འགྲིག་གི་ཡོད་མ་རེད་ཟེར། ད་ལྟ་མ་ཞུ་ཡག་ཐུག་ས་རེད། ད་ངས་འདི་ན་མ་དེ་ལབ་ཀྱིན་ད་ང་རང་ཚོ་འདི་ད་དལ་འབྱོར་གྱི་ལུས་འདི་རྙེད་པར་དཀའ་སྟངས་དེ་ངས་དེ་འདྲས་མང་ཁུངས་གཏུགས་ནས་མང་ལུང་འདྲ་བ་དེ་འདྲས་མང་ཏོག་ཙམ་ཚིགས་བཅད་དེ་འདྲས་མང་ཁ་ཤས་ཅིག་སྐྱོར་བཞག་གི་དེ་ཚོ་དཔེ་ཅིག་ངེས་ཐུབ་ན་ཞེ་དྲག་ཡག་པོ་ཡོད་རེད། དཔེར་ན་ང་རང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་དེ་འདྲས་གསུངས་འདུག་ག། དེ་ནས་དལ་འབྱོར་ཕུན་སུམ་ཚོགས་པའི་ལུས། ཤིན་ཏུ་རྙེད་དཀའ་རྙེད་གྱུར་ཅིང་། ཕྱིས་ཀྱང་ཤིན་ཏུ་རྙེད་དཀའ་བས། སྒྲུབ་ལ་འབད་པས་དོན་ཡོད་བྱ་གསུངས་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། བྱས་ཙང་དལ་འབྱོར་ཕུན་སུམ་ཚོགས་པའི་ལུས་འདི་ཤིན་ཏུ་ནས་རྙེད་པར་དཀའ་བ་རེད། ད་ང་རང་ཚོ་ལ་ད་ལྟ་རྙེད་དེ་ཡོད་རེད་ཟེར། རྙེད་པར་གྱུར་ཅིང་། ད་འདི་ཕྱིས་ནས་ད་ག་ནང་བཞིན་གདམ་ཀ་བྱས་ནས་རྙེད་ཡ་ཡོད་མ་རེད་ད། ཕྱིས་ནས་ཤིན་ཏུ་རྙེད་དཀའ་བས་ཟེར་གྱི་འདུག་ག། ཕྱིས་ནས་ཟེར་ན་ད་ད་རེས་ང་རང་ཚོ་ཚེ་རབས་སྔ་མའི་རྒྱུ་ཕྲན་བུ་ཅིག་དང་བླ་མ་དཀོན་མཆོག་བཀའ་དྲིན་བརྟེན་ནས་དལ་འབྱོར་གྱི་ལུས་འདི་རྙེད་པ་རེད་དེ། ད་འདི་ཕན་ཆད་ནས་སྐྱེ་བ་ཐམས་ཅད་དུ་བླང་གི་རེད་པས་ཟེར་ན་སེམས་ཐག་རེད་ཟེར། ཁག་ཐག་ཆོད། ཕྱིས་ནས་ད་འདི་ལྟ་བུ་ཞིག་ཡོང་ཡ་ཧ་ཅང་ཁག་པོ་རེད། འདུག་སྟེ་དེ་ནས་ཟེར་གྱི་ཡོད་རེད་ད། ད་ཡང་ཁ་ཤས་ཡིད་ཐང་ཆད་ཡོད། ད་གཞུག་གུ་བླང་ཡ་མེད་འདྲ། ཆོས་བྱས་མ་བྱས་ཁ་མེད་འདྲ་སོང་། དེ་འདྲ་མ་རེད་ད། ད་ད་ལྟ་བླངས་པ་འདི་གོ་སྐབས་བཟུང་ནས་དམ་ཆོས་སྒྲུབ་པ་ཡིན་ན་སྣང་དག་ཡོད་མ་རེད། ད་ལྟ་འདི་ལྟ་བུ་ཞིག་རྙེད་ཡོད་ན་ཡང་། སྟོང་ཟད་དུ་བཏང་ཆུད་ཟོས་སུ་བཏང་བ་ཡིན་ན་གཞུག་གུ་ནས་ཙང་རྙེད་ཡ་ཡོད་མ་རེད། ད་སྐད་ཆ་འོ་དེ་གསུང་གི་ཡོད་རེད། ཧ་གོ་སོང་ང་། ཕྱིས་ཀྱང་ཤིན་ཏུ་རྙེད་དཀའ་བས། སྒྲུབ་ལ་འབད་པས་དོན་ཡོད་བྱ། ད་ཐོས་པ་བྱེད། བསམ་པ་བྱེད། སྒོམ་པ་བྱེད། སྒྲུབ་པ་ཉམས་ལེན་བྱེད་ཤོག། ཚོགས་བསགས་སྒྲིབ་སྦྱང་བྱེད་ཤོག། ཁ་འདོན་དགེ་སྦྱོར་བྱེད་ཤོག། འོ་དེ་གསུང་གི་ཡོད་རེད། ད་འདི་སྐུལ་མ་བཏང་བ་རེད་བ། སྒྲུབ་ལ། འདི་སྒྲུབ་དགོས་ཀྱི་རེད་ཟེར་བྱས། ད་གཞུག་གུ་ཡང་འདི་འདྲ་བྱེད་དགོས་ཀྱི་འདུག་ན་སྒྲུབ་དགོས་ཀྱི་ཡོད་རེད་ཟེར། སྒྲུབ་པར་བྱེད་པ་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་ཟེར། འབད་བརྩོན་བྱས་བསྒྲུབས་ནས་ཨ་ནི་དོན་ཡོད་པ་ཅིག་བྱེད་གསུང་བ་རེད། དོན་ཡོད་བྱ་ཟེར་གྱི་འདུག་ག། དལ་འབྱོར་ལ་ཨ་ནི་སྙིང་པོ་ལེན་ཐུབ་པ་རེད། ཧ་གོ་སོང་ང་། ང་རང་ཚོ་ཆོས་རྣམ་པར་དག་པ་རབ་སྒྲུབ་རྒྱུ་མ་བྱུང་ན་དལ་འབྱོར་འདི་ལ་རྩ་སྙིང་པོ་ལེན་ཐུབ་མི་འདུག་ག། ཁྱོན་ནས་སྙིང་པོ་ལེན་ཐུབ་མི་འདུག། ཨན་པས་ང་ཚོ་དེ་སྔ་ཡང་ཞུས་ཡིན་པ། ཀླུའི་ལག་པའི་ནོར་བུ་དེ་ཆ་རེད། ཀླུའི་ལག་པ་ལ་ནོར་བུ་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། ནོར་བུ་བསམ་འཕེལ་ཟེར་ཡ་ར་བོ། དོན་ཡོད་ཞགས་པ་ཟེར་ཡ་ར་བོ། དགོས་འདོད་ཀུན་འབྱུང་ཟེར་ཡ་ར་བོ། གསེར་སྐྱུག་ཟེར་ཡ་ར་བོ་དེ་འདྲ་འདུག་ག། ཨོ་ད་དེ་ཚོ་གང་ག་ཀླུའི་ལག་པའི་ནོར་བུ་རེད། ཡོད་རེད་དེ་ཁོ་ཚོ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ། སྟོང་པ་རེད། མི་ཚེ་གཅིག་མགོའི་སྒང་ལ་ནོར་བུ་བཞག། ལག་པར་ནོར་བུ་ཉར། བེད་སྤྱོད་ཙང་བཏང་ཐུབ་ཀྱི་ཡོད་མ། འོ་དེ་དང་གཅིག་པ་རེད། ད་དེ་སྟོང་ཟད་རེད་བ། ད་སྙིང་པོ་ཙང་ལེན་མི་ཐུབ་པ་རེད་བ། ང་རང་ཚོ་སྤྲེའུ་གསེར་སྐྱུག་དེ་ཀླུའི་ཡིད་བཞིན་གྱི་ནོར་བུ་རེད། ཧ་གོ་སོང་ང་། ནོར་བུ་ཅིག་རེད། སྤྲེའུ་ཁེངས་འགྲོ་གསེར་སྐྱུག་འདུག་ག། དེ་གང་གིས་ཧ་གོ་གི་རེད་བ། ད་ནོར་བུ་དགོས་འདོད་ཀུན་འབྱུང་ཟེར་རུང་ཚོ་ལ་གི་དེ་ན་ཧ་གོ་གི་མེད་མིན་འགྲོ། དོན་ཡོད་ཞགས་པ་ཟེར་ཡ་ཅིག་ཡོད་རེད། ཆོས་རྒྱལ་ནོར་བཟང་གི་དེ་ནས་དྲི་ཟའི་བུ་མོ་ཡིད་འཕྲོག་ལྷ་མོ་བཟུང་ཡག་གི་ཞགས་པ་ཅིག་འདུག་ག། འོ་དེ་ང་རང་ཚོ་ད་ག་སེ་མིའི་ཞགས་པ་ཅིག་ཁྱེར་གཡུག་ད་ཙང་ཟིན་ཡག་ཡོད་མ། ཟིན་ཐུབ་མ། དེ་ཚོ་ཕར་བཞག་ནས་དུད་འགྲོ་ཟིན་དགོས་བྱུང་ན་ཞེ་དྲག་ཁག་པོ་རེད་འདུག་ག། བྱས་ཙང་ད་དོན་ཡོད་ཞགས་པ་ཟེར་ཡ་དེ་དེ་ལ་གསོལ་བ་སྨོན་ལམ་བཏབ་ཡིན་དུས་ཙང་ལ་གསོལ་བ་སྨོན་ལམ་ག་རེ་བཏབ་ཡིན་ན་འོ་དེ་འགུགས་བྱང་བྱེད་ཐུབ་ཀྱི་ཡོད་རེད། འོ་དེ་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར། སྤྲེའུའི་ལག་པ་ཡིན་ཡ་རབ་བྱས་ན་ཀླུའི་ཀ་བ་རེད། ཁོང་ཚོ་ཀླུ་ཡུལ་ལ་ཡོད་རེད། ཁང་བཟང་ཕོ་བྲང་གི་ཀ་བ། ཨོ་ད་དེ་ལས་དང་བསོད་ནམས་ཀྱི་མཐུ་ལ་བརྟེན་ནས་སྤྲེའུའི་ལག་པ་བྱུང་ཡོང་དུས་ཙང་ལ་ཨ་ནི་རྫུ་འཕྲུལ་ག་ཚོད་བསྟན་གྱི་འདུག། ཨོ་ད་དེ་ལ་ཡང་ཡིད་བཞིན་གྱི་ནོར་བུ་ཟེར། ཚེ་འདི་གང་གི་ད་དཔེ་བསམ་དོན་གང་གི་དེ་འགྲུབ་ཐུབ་ཀྱི་ཡོད་རེད། འཇིག་རྟེན་ཕྱི་མ་ཕན་ཆད་ཕན་གྱི་མ་རེད་པ། བྱས་ཙང་ད་དེ་ལྟ་བུ་ཞིག་རླབས་ཆེན་པོ་དེ་འདྲ་ཅིག་ཡོད་རེད་དེ་ཨ་ནི་བེད་སྤྱོད་བཏང་མི་ཐུབ་ཙང་སྟོང་པ་ཆགས་པ་རེད། མེད་པ་དེ་ཆགས་རེད། བྱས་ཙང་དེ་ལས་ཀྱང་ཤིན་ཏུ་རྙེད་པར་དཀའ་བ་དང་རྩ་ཆེ་བ་རེད། ད་ང་རང་ཚོ་དལ་འབྱོར་གྱི་ལུས་ཟེར་དེ་ནོར་བུ་རིན་པོ་ཆེ་འབུམ་ཕྲག་ལས་ཀྱང་དེ་རྩ་ཆེ་བ་རེད། རྒྱུ་མཚན་ག་རེ་ཟེར་གྱི་འདུག་ན། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་འབུམ་ཕྲག་ཡོད་པ་ཡིན་ན་ ཚེ་འདིའི་བདེ་སྡུག་སེལ་བ་མ་གཏོགས་ཅིག་གི་འཇིག་རྟེན་ཕྱི་མ་ཕན་ཆད་ལ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད། ལུས་རྟེན་ཁྱད་པར་ཅན་འདི་ཐོབ་པ་ཡིན་ན་ཚེ་འདི་ཙམ་དུ་མ་ཟད་སྐྱེ་བ་ནས་ཚེ་རབས་ཚེ་རབས་ནས་ཚེ་རབས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཀྱང་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་ཙང་འོ་ད་དེ་ལས་འདི་རྩ་ཆེ་བ་རེད། རིན་ཐང་ཆེ་བ་རེད། འོ་དེ་ཤེས་དགོས་ཀྱི་ཡོད་རེད་ད། དེ་ཤེས་སོང་ང་། བྱས་ཙང་འོ་དེ་འདྲས་རེད་བཞག་ད། ད་ལྟ་ང་རང་ཚོ་ལ་དཔེ་ཤིན་ཏུ་ནས་རྙེད་པར་དཀའ་བ་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར་ལབ་དགོས་མ་རེད། སྒོར་མོ་འབུམ་ཕྲག་ལས་ཀྱང་ཟེར་ད་དེ་ལབ་བྱས་ན་ཡག་གི་རེད་བ། སྒོར་མོ་ཁྲི་ཕྲག་འབུམ་ཕྲག་ལས་ཀྱང་ལྷག་པའི་ཨ་ནི་དལ་འབྱོར་གྱི་ལུས་འདི་ཐ་སྙད་དུ་ཡོད་རེད། ད་འདི་ཐུགས་སུ་རྙེད་བཞག་པ་ཡིན་ན་འོ་ད་ད་རེས་ཙམ་རེད་མ་གཏོགས་ཅིག་འཇིག་རྟེན་ཕྱི་མ་ཕན་ཆད་འདི་རེ་ཐོབ་ཐུབ་ཀྱི་མ་རེད། ད་འདུག་སེ་མ་བཞག་པ་བྱས་ནས་དལ་འབྱོར་གྱི་ལུས་འདི། སྟོང་ཟད་མ་བཏང་། དམ་ཆོས་སྒྲུབ། རེད་བ། སྤང་བྱ་སྤོང་བླང་བྱ་ལོངས། དམ་ཆོས་སྒྲུབ་ནས་ལུས་རྟེན་འདི་ད་སྙིང་པོ་ཡོད་པ་དོན་དང་ལྡན་པ་ཅིག་བཟོ་དགོས་ཀྱི་ཡོད་རེད་ད་དེ་རེད། འོ་དེ་བྱུང་ཡོད་ན་ད་འདི་བླང་བར་གོ་ཆོད་པ་རེད། ཚེ་འདི་ལ་གྱོང་རག་ན་འཇིག་རྟེན་ཕྱི་མ་ཕན་ཆད་གྱོང་རག་གི་མ་རེད། འོ་དེ་ཤེས་དགོས་ཀྱི་ཡོད་ད། ད་སྒྲུབ་པ་ཉམས་ལེན་རབ་བྱས་ཡིན་དུས་ཙང་བལྟས་ཏེ་གྱོང་རག་གི་རེད་བ། དགེ་བསྙེན་རབ་དེ་འདྲས་སྒྲུབ། རབ་ཏུ་བྱུང་། ཨེ་ནས་མང་པོ་ཅིག་ཁས་བླངས། ད་ཁས་བླངས་ཚར་དུས་ཙང་ལ་མི་ཚོ་གཞས་གཏོང་ས་དེ་ང་འགྲོ་ཐུབ་ཡ་ཡོད་མ། མི་ཚོ་གར་འཁྲབ་ས་ང་འགྲོ་ཐུབ་གི་མ། དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་བ། མི་ཚོ་ཆང་རག་འཐུང་དུས་ཙང་ལ་ང་འཐུང་ཡ་ཡོད་མ། མི་ཚོ་སྦག་མ་ཆང་རྒྱག་དུས་ང་རྒྱག་ཡ་ཡོད་མ། དཀའ་ལས་ཁག་པོ་འདུག་ག་ཚེ་འདི་གང་རེད། ལོ་གཅིག་གཉིས་ཅིག་རེད། ཡུག་ཙམ་རེད། ཡིན་ན་ཡང་འདི་བཞག་ནས་ཁས་བླངས་པ་གཞི་བཟུང་ང་རང་ཚོ་དམ་ཆོས་སྒྲུབ་པ་ན་འདི་བཞག་ནས་འཇིག་རྟེན་ཕྱི་མ་འགྲོ་འདུག་ཙང་ལ་ཉམས་བྱས་འགྲོ་ཡ་ཡོད་རེད། ད་དེ་དུས་བློས་བླངས་བྱས་འགྲོ་ཡ་ཡོད་རེད། ཞབས་བྲོ་རྒྱག་གིན་རྒྱག་གིན་འགྲོ་ཡ་ཡོད་རེད། ད་ད་ལྟ་ཆང་རག་འཐུང་སྦག་མ་ཆང་རྒྱབ་ཁྱིམ་ཚང་འཆམ་མཐུན་མེད་པ། མགོ་བདེ་ཁྲིད་འགྲོ་རེད་བ། བརྙས་བཅོས། སྡིག་པ་མི་དགེ་བའི་ལས་ཤ་སྟག་བྱས་ཧ་ཧུ་སི་མི་ཚེ་བསྐྱལ་བ་ཡིན་ན། ཡུག་ཙམ་ཅིག་རེད། ལོ་ཁ་ཤས་ཅིག་རྣ་བ་སྐྱིད་པོ། འདི་བཞག་ནས་འགྲོ་ཡོང་དུས་ཙང་ལ་གླུ་ལེན་ས་རག་གི་མ་རེད། གཞས་བཏང་ས་རག་གི་མ་རེད། གར་འཁྲབ་ས་རག་གི་མ་རེད། འོ་ད་སྡུག་བསྔལ་བཟོད་གླགས་མེད་པ་ཅིག་གང་འགྲོ་དགོས་ཀྱི་ཡོད་རེད། ད་འདི་གདམ་ག་བྱེད་ཤོག་ཚེ་འདི་ཁྱུག་ཙམ་དེ་གདམ་ག་བྱེད་ག་སྐྱེ་བ་ནས་ཚེ་རབས་སྐྱེ་བ་མང་པོ་ཅིག་གདམ་ག་བྱེད་ག་ཟེར་གྱི་ཡོད་རེད། ད་ང་ཚོ་ཆོས་བྱེད་ཅིག་ངོ་ནས་ཆོག་ཚེ་ད་ཚེ་འདི་ཡུག་ཙམ་རེད། ད་ཚེ་ཕལ་ཆེ་བ་ནི་ཕྱིན་ཚར་རེད། ད་ཚེ་ལྷག་ནི་ཡུག་ཙམ་མི་ཞིག་ཡོད་མ། ད་དེའི་རིང་ལ་དམ་ཆོས་ཅིག་སྒྲུབ་ན་མ་གཏོགས་ཅིག་གིས་ཨ་ནི་ད་ག་སེ་བསྡད་ཀྱི་མེད་ཟེར། འཇིག་རྟེན་འདི་ཡུག་ཙམ་རེད། འདི་ལས་ཀྱང་ལམ་ཐག་རིང་བ། རིང་བ་ཙམ་དུ་མ་ཟད་ཤིན་ཏུ་ནས་དཀའ་ལས་ཁག་པའི་ལམ་བུ་ཁྲ་བོ། འོ་ད་དེ་འདྲས་ཅིག་གི་སྟེང་དུ་ཨ་ནི་རང་ཉིད་གཅིག་པུ་འགྲོ་དགོས་ཀྱི་ཡོད་རེད། འོ་ད་དེ་གལ་ཆེ་ཡ་འདུག་ཟེར། འདི་མོ་ག་ཟེར། འོ་ད་རྣམ་དཔྱོད་ཡོད་པ་ཟ། ཧ་གོ་སོང་ང་། རྣམ་དཔྱོད་བེད་སྤྱོད་བཏང་ཐུབ་པ་རེད། འོ་ད་གཞུག་གུ་ག་རེ་བྱས་ན་བྱས། ད་ཚེ་ད་རེས་སྐྱིད་པོ་བྱུང་ན་ད་ག་ཡིན་ཟེར་བཞིན་འདུག་ག་འོ་ད་ལྐུགས་པ་དེ་ལས་ལྐུགས་པ་ཡོད་མ། དེ་ལས་གླེན་པ་རྩ་ནས་ཡོད་མ། ཁོ་གདམ་ག་གཏོང་མི་ཤེས་པ་རེད་པ། འོ་འདུག་སེ་རེད་ཤག་བྱས་ཙང་ང་རང་ཚོ་དཔེར་ན་དཔེ་དེ་འདྲས་ཡོད་རེད། མཛུ་གུ་བཅུའི་ཆེད་དུ་གཅིག་དྲག་དགོས་བྱུང་ན་དྲག་རྒྱུ་རེད་ཟེར་ད། གཅིག་གི་ཆེད་དུ་བཅུ་དྲག་པ་ཡིན་ན། ལྐུགས་པ་རེད་པ་ད། འོ་དེ་ནང་བཞིན་རེད། ང་རང་ཚོ་ཚེ་འདི་ཡུག་ཙམ་གྱི་ང་རང་ཚོ་དཀའ་ངལ་ཅིག་ད་གནད་འགག་ག་གེ་ཡོད་མ། དཀའ་ངལ་མྱངས་ན་མྱང་རྒྱུ་རེད། ཨ་ནི་འཇིག་རྟེན་ཕྱི་མ་ཕན་ཆད་ཐག་རིང་པོ་ད་ག་རུ་ཅིག་འགྲོ་དགོས། དེ་དུས་བདེ་བ་བྱུང་ན་ཨ་ད་གས་འགྲིག་འདུག་ཟེར། འོ་ད་དེ་དུས་གདམ་ག་བཏང་ཤེས་པ་རེད། དེ་ཤེས་སོང་ང་། འོ་དེ་འདྲས་སོང་ཙང་ད་ང་ཚོ་ཞེ་དྲག་ཡག་པོ་རེད་སོང་རེད་པ། ད་དཔེ་གདམ་ག་བཏང་གི་ཡིན་ཟེར་མཁན་དེ་ག་རེད་པ་ད། བླང་དོར་གྱི་གནས་ཤེས་ཀྱི་ཡོད་ཟེར། ཚེ་འདི་ད་སྙིང་པོ་མི་འདུག་དགོས་ཡ་མི་འདུག་ཟེར། བྱས་ནས་ད་གང་ལྟར་དངུལ་རབ་དེ་འདྲ་ཡོད་ན་སྒོ་ར་ཕྱི་ལ་གཡུག་བཏང་ཉེ་སོང་ཟེར་བ། ད་ཡིན་ན་དགོས་ཡ་མི་འདུག་ཟེར། འཇིག་རྟེན་ཕྱི་མ་གལ་ཆེ་ཡ་འདུག་ཟེར། འོ་ད་དེ་འདྲས་སོང་ཙང་ད་འདི་ནང་ལ་ཡག་ག་ཤ་སྟག་རེད། ཞེ་དྲག་ཡག་པོ་རེད་དེ་ཡོད་རེད་པ། འོ་འདུག་སེ་བྱས། བྱས་ཙང་དོན་ཡོད་བྱ་ཟེར་ལབ་དུས་ཙང་ལ་འདམ་གྱི་ཡོད་རེད། སྐུལ་མ་བཏང་གི་ཡོད་རེད། ཧ་གོ་སོང་ང་། དོན་ཡོད་བྱ་ཟེར་གྱི་འདུག་ག་འདམ་པ་ཟེར་གྱི་རེད། འདུག་སེ་བྱས། ད་ག་ནང་བཞིན། འབྲོམ་རྒྱལ་བའི་འབྱུང་གནས། ང་རང་ཚོ་འབྲོམ་སྟོན་རྒྱལ་བའི་འབྱུང་གནས། དེ་ནས་འབྲོམ་རྒྱལ་བའི་འབྱུང་གནས་ཀྱིས་ག་རེ་གསུངས་ཡོད་ར་ཟེར་ན་དེ་འདུག་བ། ང་རང་ཚོ། རྟེན། དེ་ནས་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། རྗེ་སངས་རྒྱས་བསྟན་དང་མཇལ་བ་དེ་བས་དཀོན། ད་དེ་ཚོ་གང་ག་གཅིག་པ་གཅིག་རྐྱང་རེད། ང་རང་ཚོ་སྒྲུབ་སྟངས་འདི་གཅིག་པ་རེད། གང་ལྟར་དལ་འབྱོར་མི་ཡི་ལུས་འདི་ཤིན་ཏུ་ནས་རྙེད་པར་དཀའ་བ་རེད། འདི་འཕྲོ་བརླག་མ་བཏང་ཟེར་བྱས་ད་ཁོང་རྣམ་པས་གསུང་ཡ་དེ་བ་དེ་རེད། བྱས་ཙང་ང་རང་ཁོང་དེ་འདྲས་གསུངས་འདུག་ག་འབྲོམ་རྒྱལ་བའི་འབྱུང་གནས་ཀྱིས། རྟེན་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཟེར་བྱས། ད་གཅིག་པ་གཅིག་རྐྱང་ད་གིན་ཇོ་བོ་རྗེས་གསུང་ཡ་དེ་ད་ཆགས་རེད། དལ་བརྒྱད་ཀྱི་ང་རང་ཚོ་དལ་འབྱོར་མི་ཡི་ལུས་རྟེན་འདི་ཤིན་ཏུ་ནས་རྙེད་པར་དཀའ་བ་རེད་ད་ཟེར། དཔེ་གྲངས་རྒྱུའི་སྒོ་ནས་རྙེད་པར་དཀའ་བ་དེ་ལབ་མོ་ག་བྱས། ད་དེ་ལས་ཀྱང་རྗེ་སངས་རྒྱས་བསྟན་དང་མཇལ་བ་དེ་བས་དཀོན། དེ་ལས་ཀྱང་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་དེ་དཀོན་པ་རེད། ད་ང་ཚོ་སངས་རྒྱས་བསྟན་པ་དང་མཇལ་གྱི་ཡོད་རེད། དངོས་གནས་དྲང་གནས་བྱས་ན་ང་རང་ཚོ་ལས་བསོད་ནམས་ཆེ་བ་མེད་པའི་བཟོ་ཞིག་རེད་འདུག་ག་དལ་འབྱོར་མི་ཡི་ལུས་འདི་ནི་ང་ཚོ་ཐོབ་འདུག་སངས་རྒྱས་བསྟན་པ་དང་ནི་ང་ཚོ་མཇལ་གྱི་འདུག་ད་དངོས་གནས་དྲང་གནས་ཡིན་པས། ད་ སྐྱིད་མི་ཤེས་ན་དཔེ་ཚ་བ་སོགས་རབ་ཅིག་རེད་ཤག་དངོས་འབྲེལ་དྲང་འབྲེལ་རེད་ཤག་ད་རྒྱུན་ད་དེ་མིན་ད་ག་རེའི་ཐོག་ནས་ཨ་ནི་སྐྱིད་པོ་བྱུང་གི་འདུག་ག་ཟེར་ད། དངུལ་དགོས། དངུལ་ག་ཚོད་ཡིན་ན་སྐྱིད་པ་ཡོད་མ། སེམས་ཐག་རེད། ང་རང་ཚོ་དཔེ་རབ་ཆ་ཚང་ད་འདིའི་ནང་ལ་ཡར་ཡོང་ག་ལ་ག་དེ་པེ་ཤག་མང་པོ་ཡོད་མཁན་ཅིག་ནང་ལ། ཁྲི་50་60་ཅིག་བཞག་ད་སྒོ་ལྕགས་བརྒྱབ་དེ་མཐོང་གི་བྱུང་ཡོད་ན་བསམ་བློའི་ཟུར་མི་སྐད་ཤོར་འགྲོ་གི་ཡོད་རེད། སྡུག་བསྔལ་དེ་སྡུག་པོ་དེ་ཤོར་དེ་དུས་ཙང་ལ་ཡ། ད་སྒོ་ད་སྒུག་གི་ཡོད་རེད་བ། ད་ཡང་ག་རེ་བྱེད་ཀྱི་རེད་ཟེར་ན་ཨ་ཙི་ད་འདི་ཏོག་ཙམ་བྲོས་པ་མི་འདུག་ང་མ་གི་ཁེལ་འགྲོ་མ་ཡོང་བསམ་ཚེ་མི། གཞན་དག་གི་མ་ཁེལ་བས་ན་ཡ་ཡི་ནང་ཚང་རུ་སྤུན་ཀྱག་ཚོ་ཡོང་ཁོ་ཚོ་སྒོ་ཅིག་ཡ་ཡི་སིང་ནས་ཏོག་ཙམ་བཀྱག་འགྲོ་མ་ཡོང་བསམ་ཚེ་གང་ལྟར་འདི་སྐྱིད་པོ་བྱས་བཞག་ཐུབ་ཀྱི་མི་འདུག་ག་སྐྱིད་པོ་བྱས་བཞག་གི་མི་འདུག་ག་ད་ཐུག་ས་རེད། ད་མ་གྲུབ་ཟེར་གི་ཡོད་མ་གོ་མ་ཟེར་གི་ཡོད་རེད་སྒུག་གི་ཡོད་རེད་ད་ཧ་གོ་སོང་ང་། དཔྱོད་ཤེས་ན་འགྲིག་གི་ཡོད་རེད། འོ་ད། ཡོད་ནི་ཡོད་ཟེར་དེ་འདྲ་ཅིག་ང་རང་ཚེ་རབས་སྔ་མའི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་དཀའ་ལས་ཞེ་དྲག་མ་བརྒྱབ་པ་ཡིན་ན་ད་དཔལ་འབྱོར་རབ་དེ་འབད་སེ་སེ་འདུག་དེ་འདྲ་ཅིག་ཡོད། ཡིན་ན་ཡང་འོ་ད་ལྷས་ཁྱེར་ན་ཁྱེར་འདྲེས་ཁྱེར་ན་ཁྱེར་མིས་ཁྱེར་ན་ཁྱེར་སུས་ཁྱེར་ན་ཁྱེར་ཁོ་རང་ཕན་ཐོགས་འགྲོ་གི་རེད། འོ་ད་ཡང་སེམས་དཔྱོད་ཤེས་པ་རེད། དེ་བདེ་སྐྱིད་ཡོད་རེད་སྤྲོ་སྣང་ཡོད་རེད་མ་གཏོགས་ཅིག་གི་སྡུག་བསྔལ་སྡིག་པ་ཅིག་ཡོད་རེད། འོ་དེ་འདྲ་ཅིག་བྱེད་ཤེས་པ་དགོས་ཀྱི་ཡོད་རེད་ད་ང་རང་ཚོ་ཧ་གོ་སོང་ང་། རྗེ་བཙུན་མི་ལས་དེ་འདྲ་གསུངས་འདུག་ག་དེ་ནི། འོ་ད་པས། དེ་སོང་བ་རེད། ང་རང་ཚོ་རས་དཀར་ན་རས་ཁྱེར་ཤིང་དཀར་ན་ཤིང་ཁྱེར་ཅེས་རྗེ་བཙུན་མི་ལས་གླུ་ཅིག་ལེན་པ་རེད། རྗེ་བཙུན་མི་ལ་ཐུགས་སུ་མེ་ཤིང་འདྲ་པོ་དྲུངས་ནས་གསོལ་ཇ་བསྐོལ་ཡ་ཐུགས་ཕེབས་དུས་ཙང་ཨ་ནི་ལྷགས་པ་ཆེན་པོ་ཅིག་བརྒྱབ་རྗེས་ཁོ་རང་གི་སྒྲུག་བཞག་པའི་ཤིང་དེ་གའི་ལྷགས་པས་ཁྱེར་འགྲོ་གི་ཡོད་རེད། ཤིང་སྒྲུག་ག་ཕེབས་དུས་ཙང་ལ་ད་ན་བཟའ་རྩབ་རལ་རུ་གོན་ཡ་ལས་ཚོར་དེ་ལྷགས་པས་ཁྱེར་འགྲོ་གི་ཡོད་རེད། ཨ་ནི་འཁོར་བ་ལ་སྙིང་པོ་མེད་པ་ཅིག་གཟིགས་ནས་དེ་ནི་གླུ་བླངས་པ་རེད་བ་ད། རས་དཀར་ན་རས་ཁྱེར་ཤིང་དཀར་ན་ཤིང་ཁྱེར་ཟེར་བྱས་བྱས་དེ་ནི་གླུ་ཅིག་བླངས་པ་རེད། འོ་ད་དེ་འདྲའི་འདྲ་པོ་བྱུང་ན་དེ་ནི་ཆོག་ཤེས་ཡོད་ན་ཆོག་པོ། ཁ་སང་དུ་བ་ཅིག་ང་འདི་ནང་ནས་འཕགས་པའི་ནོར་བདུན་དེ་བཤད་རོགས་བྱེད་ཟེར་མཁན་ཅིག་ཡོད་བ། འཕགས་པའི་ནོར་བདུན་གྱི་ཁོངས་ལ་བ་དེ་ཚོ་ཡོད་རེད་ད་ཆོག་ཤེས་དེ་ཡོད་རེད་ཧ་གོ་སོང་ང་། དད་དང་ཚུལ་ཁྲིམས་ཐོས་དང་གཏོང་བ་དང་ཟེར་འདུག་ག་དད་པ་ཚུལ་ཁྲིམས་ཐོས་པ་གཏོང་བ། འོ་ད་དེ་འདྲས་ཡག་པོ་ཅིག་ཡོད་ན་དེ་ལ་འཕགས་པའི་ནོར་བདུན་ཟེར་ཕྱུག་པོ་ངོ་མ་བ་དེ་རེད་ཟེར་གྱི་ཡོད་རེད་བ། བྱས་ཙང་ཆོག་ཤེས་ཡོད་ན་ཆོག་པོ་རེད། ཆོག་ཤེས་མེད་ན་ཆོག་པོ་མ་རེད་སྡུག་བསྔལ་ཐོས་པ་རེད་ཡ། རྒྱུ་དཔལ་འབྱོར་སྒྲུབ་དགོས་ཀྱི་ཡོད་རེད་ལ་བསམ་བློ་བཏང་ཤེས་པ་དགོས་ཀྱི་ཡོད་རེད་ཆོག་ཤེས་པ་དགོས་ཀྱི་ཡོད་རེད་དེ་ནི་བདེ་སྐྱིད་ཡོད་རེད། མེད་པ་ལས་ཞེ་དྲག་བདེ་སྐྱིད་ཆེ་གི་རེད་བ། ད་ཡོད་ན་ཡང་བསམ་བློ་བཏང་མི་ཤེས་པ་ནི་མེད་པ་ལས་དཀའ་ངལ་ཆེ་ཡ་རེད་དཔེར་ན་ནང་ལ་དངུལ་ཆད་མེད་དེ་འདི་ལས་ཡིན་ན་རྐུ་མ་གི་དངུལ་དེ་ཁྱེར་གྱི་རེད་བསམ་ས་སེམས་ཁྲལ་བྱས་མ་འདི་ལྷོད་ལྷོད་བྱས།